པའི་ཡུལ་དེ་ལ་རང་ཉིད་ཀྱི་ཆགས་པ་སྐྱེ་ཡས་ཡོད་རེད། རང་ཉིད་ཀྱི་ཆགས་པ་སྐྱེ་ཡས་ཡོད་རེད། རང་ཉིད་ཀྱི་སྤྲུལ་པའི་སྤྲུལ་པ་དེ་སྤྲུལ་པ་ཡིན་པ་ཤེས་ཀྱི་ཡོད་རེད། ཡིན་ན་ཡང་ཆགས་པ་སྐྱེ་ཡས་ཡོད་རེད། དེ་ཡིན་ཙང་ཆོས་ཐམས་ཅད་སྒྱུ་མ་ལྟ་བུ་ཤེས་པ་ཡིན་ན་ཉོན་མོངས་པ་ལྡོག་ཐུབ་ཡས་མི་འདུག་ལྡོག་མི་ཐུབ་ཡས་དེ་དཔེ་དེ་འོ་དེ་བཞག་དགོས་རེད་བ། རང་གིས་སྤྲུལ་པའི་སྒྱུ་མའི་གི་དེ་ནས་དངོས་པོ་དེ་ལ་རང་ཉིད་ཀྱི་ཆགས་པ་སྐྱེ་ཡས་ཡོད་རེད། དེ་སྐྱེས་པ་ནི་ཤེས་བྱ་ལ། ཉོན་མོངས་བག་ཆགས་མ་སྤངས་པ། དེས་ན་དེ་མཐོང་བ་ན་འདི། སྟོང་ཉིད་བག་ཆགས་ཉམ་ཆུང་ཉིད་ཟེར། ད་དེ་རང་ལུགས་ཀྱི་དེ་ནས་སྤྱིར་སྒྱུ་མ་མཁན་གྱིས་རང་གིས་སྤྲུལ་པའི་བུད་མེད་ལ་སོགས་པ་དེ་ཚོ་ལ་ཆགས་པ་སྐྱེ་ཡས་དེ་ཡིན་ན་ཤེས་བྱ་ལ་ཉོན་མོངས་བག་ཆགས་མ་སྤངས་པའི་དབང་གིས་རེད། དེ་ཉོན་མོངས་པའི་བག་ཆགས་མ་སྤངས་པ་རེད། ཁོ་སྒྱུ་མ་མཁན་དེ་རང་གིས་སྤྲུལ་པ་ཡིན་པ་ཤེས་ཀྱི་ཡོད་རེད། ཡིན་ནའི་ཤེས་ཀྱི་ཤེས་ཀྱི་ལ་དེ་ལ་ཆགས་པ་སྐྱེ་ཡས་དེ་ཉོན་མོངས་ཀྱི་བག་ཆགས་མ་སྤངས་པ་ཡིན་ཙང་དེ་གིས་ཆགས་པ་སྐྱེ་གི་ཡོད་རེད། དེས་ན་དེ་མཐོང་བ་ན་འདི། སྟོང་ཉིད་བག་ཆགས་ཉམ་ཆུང་ཉིད་ཟེར་ཏེ། དེ་མཐོང་བས་ནི་དེ་ཁོ་ན་ཉིད་མཐོང་བའི་གི་སྟོང་ཉིད་ཀྱི་བག་ཆགས་དེ་ཧ་ཅང་ནས་ཉམ་ཆུང་བ་ཞིག་མ་གཏོགས་ཁོ་ལ་ཡོད་མ་རེད། སྟོང་ཉིད་བག་ཆགས་མེད་པ་ཡིན་ཙང་ནི་དངོས་པོ་བག་ཆགས་དེ་ཆེ་རུ་ཆེ་རུ་འགྲོ་བྱས་ནས་ནི་རང་གིས་སྤྲུལ་པའི་དངོས་པོ་ལ་རང་གིས་ཆགས་པ་སྐྱེ་གི་ཡོད་རེད། སྟོང་ཉིད་བག་ཆགས་གོམས་པས་ན། དངོས་པོ་བག་ཆགས་སྤངས་གྱུར་ཞིང་ཟེར། ད་སྟོང་ཉིད་བག་ཆགས་ཡོད་མཁན་གྱི་སྟོང་པ་ཉིད་མངོན་སུམ་དུ་རྟོགས་པ་དང་། ད་ག་ནང་བཞིན་བྱས་ན་ཡུན་རིང་པོ་གོམས་པར་བྱེད་པ་ལ་སོགས་པ་དེ་ཚོ་ཡིན་པ་ཡིན་ན་ནི། དངོས་པོ་བག་ཆགས་ཚང་མ་ཐམས་ཅད་སྤངས་བྱས་ནས་དེ་ལྟ་བུ་ལ་ཆགས་པ་སྐྱེ་གི་མ་རེད་ལ། བདེན་པར་གྲུབ་པ་དེ་ངེས་པར་དུ་ལྡོག་ཐུབ་ཀྱི་རེད། བདེན་པར་འཛིན་པའི་བདེན་འཛིན་དེ་ངེས་པར་དུ་ལྡོག་ཐུབ་ཀྱི་རེད་ཟེར། དངོས་པོ་བག་ཆགས་སྤངས་གྱུར་ཞིང་ཟེར་ཏེ་དེ་ཡིན་པ་ནི། དེ་ཡང་ཕྱི་ནས་སྤོང་བར་འགྱུར་ཟེར། ཅི་ཡང་མེད་པའི་གོམས་པས་ནི། དེ་ཡང་ཕྱི་ནས་སྤོང་བར་འགྱུར་ཟེར། ཅི་ཡང་མེད་པ་ཟེར་ཏེ། སྤྱིར་བཏང་ང་ཚོ་ཅི་ཡང་མེད་ཀྱི་རྣམ་ཤེས་ནང་བཞིན་བྱས་ནས་བསམ་བློ་གཏོང་བ་དེ་འདྲ་མ་ཡིན་པ། ཅི་ཡང་མེད་ཅེས་ཟེར། བདེན་པར་གྲུབ་པ་ཅི་ཡང་མེད་ཟེར་ནས། ཆོས་ཐམས་ཅད་བདེན་པར་མ་གྲུབ་པ་རེད། བདེན་པར་གྲུབ་པ་དེ་རྡུལ་ཕྲན་ཙམ་ཡང་མེད་ཟེར་ནས་རྟོགས་སུ་བྱས་ནས། གོང་ནས་སྟོང་ཉིད་དེ་ལ་ཡང་ནས་ཡང་དུ་གོམས་རུ་བཅུག་བྱས་ནས་རྒྱུན་རིང་པོ་གོམས་པ་ཡིན་ན། དེ་ནས་དངོས་པོ་བག་ཆགས་ཚང་མ་ཐམས་ཅད་ཉོན་མོངས་པ་མ་ལུས་པ་ཚང་མ་སྤང་ཐུབ་ཀྱི་རེད། ཉོན་མོངས་པ་ཚང་མ་ཐམས་ཅད་སྤང་ཐུབ་ཀྱི་རེད། དེ་ནས་སྤོང་བར་འགྱུར་ཟེར། དེ་ཡང་ཕྱི་ནས་སྤོང་བར་འགྱུར་ཟེར་དུས་ད། དེ་ཅི་ཡང་མེད་ཅེས་གོམས་པ་དེ་ག་རེ་རེད་ཟེར་ན་ནི། ཉོན་མོངས་ཚང་མ་ཐམས་ཅད་སྤོང་ཐུབ་ཀྱི་རེད། ཤེས་སྒྲིབ་དང་ཉོན་སྒྲིབ་ལ་སོགས་པ་ཚོ་སྤོང་ཐུབ་ཀྱི་རེད་ཟེར། ད་ཆོས་ཐམས་ཅད་བདེན་པར་མེད་ཟེར་གྱི་བདེན་པར་མེད་པའི་འཛིན་པ་ཅིག་རེད་བ། འཛིན་པ་དེ་སྐྱེས་པ་དེ་ཡིན་ཟེར་ན་ད་ག་རེ་རྙེད་པ་རེད་ཟེར་ན་ཁོ་ཡི་ངོ་བོ་ལ། ཆོས་ཅན་བདེན་པར་གྲུབ་དང་མ་གྲུབ་བརྟག་དཔྱད་བྱས་ཀྱི་ནི་ད་བདེན་མེད་དུ་རྙེད་པ་རེད་བ། བདེན་མེད་དུ་རྙེད་པ་ཡིན་ཙང་ད་བདེན་མེད་དུ་བདེན་ནའང་སྙམ་དུ་ད་བདེན་མེད་རང་རེད། ད་བདེན་གྲུབ་རྩ་ནས་ཡོད་མ་རེད། ད་བདེན་མེད་དེ་བདེན་པ་རེད་བསམ་སོ་འདྲ་མིན་གྱི་འཛིན་པ་ཞིག་ཡོང་གི་རེད་བ། འོ་དེ་ལྟ་བུ་བདེན་མེད་དེ་བདེན་པར་གྲུབ་པ་འཛིན་པ་དེ་ཡང་དེའི་གཞུག་གུ་སྤོང་འགྲོ་གི་རེད་ཟེར། དེ་ཡང་ཕྱི་ནས་སྤོང་བར་འགྱུར་ཟེར་ཏེ། འོ་དེ་དང་པོ་དེ་ནི། ཆོས་ཐམས་ཅད་རང་བཞིན་མ་གྲུབ་པ་དང་བདེན་མེད་དུ་གཏན་ལ་འབེབས། གཏན་ལ་འབེབས་ནས། ཉོན་མོངས་པའི་བག་ཆགས་མ་ལུས་པ་སྤངས་པ་དང་། ཉོན་མོངས་པའི་བག་ཆགས་མ་ལུས་པ་དཔེར་ན། སྤོང་ཐུབ་ཡས་ཀྱི་ནུས་པ་དེ་ཐོབ་ནས། དེ་ནས། བདེན་མེད་ཁོ་རང་རང་ཡང་བདེན་ནའང་སྙམ་དུ་འཛིན་པའི་བློ་དེ་ཡང་དེ་ནས་བློ་དེ་ཉིད་ཉིད་ཀྱིས་ནི་སྤོང་ཐུབ་ཀྱི་རེད། བློ་དེ་ཡང་སྤོང་ཐུབ་ཀྱི་རེད་ཟེར། དེ་ཡང་ཕྱི་ནས་སྤོང་བར་འགྱུར་ཟེར། ད་བདེན་མེད་བདེན་འཛིན། བདེན་མེད་བདེན་པར་གྲུབ་པ་འཛིན་པའི་འཛིན་པ་དེ་ཟེར་ཡིན་པ་རེད། དེ་ཡང་ཕྱི་ནས་སྤོང་བར་འགྱུར་ཟེར། ད་ཁྲིད་ཡིག་གཞན་མ་དེ་ཚོ་ལ་དེའི་ཁ་ཐུག་དེ་དེ་བཤད་བཞག་དེ། ཨ་ནི་བདེན་མེད་དུ་འཛིན་པའི་འཛིན་པ་ཁོ་རང་རང་། བདེན་མེད་དུ་ལྟ་བའི་ལྟ་བ་ཁོ་རང་སྤོང་དགོས་རེད། ལྟ་བ་ཁོ་རང་སྤོང་དགོས་པ་དེ་ཚིག་དེ་གིས་བསྟན་གྱི་ཡོད་རེད་ཟེར། དེ་ཡང་ཕྱི་ནས་སྤོང་བར་འགྱུར་ཟེར་ཏེ། བདེན་གྲུབ་བདེན་པར་གྲུབ་པའི་འཛིན་པའི་འཛིན་པ་དེ་བདེན་མེད་དུ་འཛིན་པའི་འཛིན་པ་དེ་གིས་སྤངས་ནས་ད་ཁོ་མེད་པ་བཟོས་ནས་བཀག་པ་རེད་བ། ད་བཀག་ཚར་དུས་བདེན་མེད་དུ་ལྟ་བའི་ལྟ་བ་ཞིག་ཡོང་གི་རེད་བ། བདེན་མེད་དུ་ལྟ་བའི་ལྟ་བ་དེ་ཡང་སྤང་དགོས་རེད། དེ་མ་སྤངས་ན་ག་རེ་རེད་ཟེར་ན་ཁོ་རྟོག་པ་རེད་དེ་ཡོད་རེད། རྟོག་པ་ཚང་མ་ཐམས་ཅད་སྤང་དགོས་རེད། རྟོག་པ་ཚང་མ་མ་སྤངས་ན་སངས་རྒྱས་ཐུབ་མ་རེད་ཟེར་ནས། འོ་དེ་དེ་ཡང་ཕྱི་ནས་སྤོང་བར་འགྱུར་ཟེར་གྱི་ཚིག་དེ་འོ་དེ་བསྟན་པ་ཡིན་ཟེར་ནས། ང་ཚོ་བཞི་བརྒྱ་པ་ན་ཡོད་པ་ནང་བཞིན་བྱས་ནས། དེ་ནས་བསོད་ནམས་མེད་པ་དང་པོ་སྡུག་བར་དུ་བདག་ནི་འདུག་པ་སྟེ། ཐ་མ་ལྟ་ཞིག་ཀུན་འདུག་པ་ཟེར་ཏེ་འོ་དེ་ནང་བཞིན་བྱས་ནས་ཐ་མ་ལྟ་ཞིག་ཀུན་འདུག་པ་ཟེར་ལྟ་བ་ཐ་མ་ཐམས་ཅད་སྤངས་པ་ཡིན་ཟེར་ན་བཞི་བརྒྱ་པའི་འགྲེལ་པ་ཁ་ཤས་ཁ་ཤས་ན་དེ་འདྲ་དོན་འོང་གི་འདུག་ཨ། དོན་འོང་གི་འདུག་ཟེར་རང་ལུགས་ལ་དེ་འདྲ་མ་རེད་བ། ཐ་མ་ལྟ་ཞིག་ཀུན་འདུག་པ་ཟེར་ཏེ་བདེན་མེད་བདེན་གྲུབ་ཏུ་འཛིན་པའི་འཛིན་པ་དེ་སྤངས་ཟེར་གྱི་དོན་རེད་བ། དེ་ཡང་ཕྱི་ནས་སྤོང་བར་འགྱུར་ཟེར་ཏེ་དེ་འདྲ་ཞིག་ལ་གོ་ཡ་ཡིན་པ་རེད་ད། གང་ཚེ་གང་ཞིག་མེད་དོ་ཞེས། བལྟ་བྱ་དངོས་པོ་མེད་མེད་པ་ཟེར། གང་ཚེ་གང་ཞིག་མེད་དོ་ཞེས་ཟེར་ཏེ་དཔེར་ན་མྱུ་གུ་ལྟ་བུ་ཞིག་ལ་ཆ་བཞག་གི་ཡིན་ན་ད་ཆོས་ཅན་མྱུ་གུ་ལྟ་བུ་དེ་གང་གི་ཚེ་ན་གང་ཞིག་མེད་དོ་ཟེར་བདེན་པར་གྲུབ་པ་མེད་དོ་ཟེར་ནས་ད་བལྟ་བྱ་དངོས་པོ་དེ་མེད་མེད་པ་བལྟ་བར་བྱ་བའི་དངོས་པོ་དེ་ཡིན་ན་མྱུ་གུ་རེད་དེ་ཡོད་རེད་པ། མྱུ་གུ་དེ་རེད་དེ་ཡོད་རེད། མྱུ་གུ་གི་དངོས་པོ་བདེན་པར་གྲུབ་པ་དེ་ནི་མེད་མེད་པ་ཟེར། དེ་ཡི་ཚེ་ན་མེད་པ་ཟེར། དེ་ཚེ་དངོས་མེད་རྟེན་བྲལ་བ་ཟེར། དེ་ཡི་ཚེ་ན་ནི་མྱུ་གུ་བདེན་པར་གྲུབ་པ་དེ་མེད་མེད་པ་བྱས་ནས་མ་རྙེད་པ་དེ་ཡི་ཚེ་ན་ནི་དངོས་མེད་དེ་རྟེན་དང་བྲལ་བ་རེད། དངོས་མེད་དེ་བདེན་མེད་དེ་རེད་བ། བདེན་མེད་དེ་རྟེན་དང་བྲལ་བ་རེད། བདེན་མེད་ཁོ་རང་ཡང་བདེན་པར་གྲུབ་ཡ་ཡོད་མ་རེད། རྟེན་དང་བྲལ་ཚར་རེད། ཆོས་ཅན་བདེན་པར་མ་གྲུབ་པའི་དབང་གིས་དེ་ཡི་སྟེང་གི་ཆོས་ཉིད་དེ་ཡང་རྟེན་དང་བྲལ་བ་ཡིན་ཙང་བདེན་པར་གྲུབ་པ་མ་རེད། བློ་ཡི་མདུན་ན་ཇི་ལྟར་གནས་ཟེར་ཏེ། ད་བློ་ཡི་མདུན་དུ་བདེན་པར་གྲུབ་པའི་ཆོས་ཅན་དང་ཆོས་ཅན་དེའི་སྟེང་དུ་ཆོས་ཉིད་ལ་སོགས་པ་གང་ཡང་གནས་ཐུབ་ཀྱི་མ་རེད་ཟེར། བློ་ཡི་མདུན་ན་ཇི་ལྟར་གནས་ཟེར་དེ་ཡིན་པ་རེད། གང་ཚེ་དངོས་དང་དངོས་མེད་དག། བློ་ཡི་མདུན་ན་མི་གནས་པ་ཟེར། གང་ཚེ་དངོས་དང་ཟེར་དེ་ཆོས་ཅན་ལྟ་བུ་དེ་ལ་བཞག། དངོས་མེད་ཞེས་པ་དེ་དེ་ཡི་སྟེང་དུ་ཆོས་ཉིད་ལ་བཞག་ནས་དེ་ཉིད་གཉིས་པོ་དེ། དཔྱད་པ་བྱེད་མཁན་གྱི་བློ་ཡི་མདུན་ན། བདེན་པར་གྲུབ་པ་རྡུལ་ཙམ་ཡང་གནས་ཡ་ཡོད་མ་རེད་ཟེར། བློ་ཡི་མདུན་ན་མི་གནས་པ་ཟེར། དེ་ཚེ་རྣམ་པ་གཞན་མེད་པས་ཟེར། ད་བདེན་པར་གྲུབ་པ་རྡུལ་ཙམ་ཡང་མི་གནས་ན་དེ་ལས་གཞན་དུ་ཅིག་གནས་ཀྱི་རེད་པས་ཟེར་ན་དེ་ཡང་གནས་ཀྱི་མ་རེད། ཁོ་བརྟག་དཔྱད་བྱེད་མཁན་གྱི་བློ་དེ་ཡི་མདུན་ན་ལ། བདེན་པར་གྲུབ་པ་ཕར་བཀག་ནས་བདེན་མེད་གཉིས་ཚར་དེ་ད་བདེན་མེད་མ་ཡིན་པ་གཞན་ཞིག་དེའི་མདུན་ན་གནས་ཀྱི་རེད་ཟེར། དེ་གནས་ཡོད་མ་རེད་ཟེར། དེ་ཚེ་རྣམ་པ་གཞན་མེད་པས་ཟེར། དམིགས་པ་མེད་པར་རབ་ཏུ་ཞི་ཟེར། ད་དེ་ཡི་ཚེ་ན་དམིགས་པ་ཚང་མ་ཐམས་ཅད་ཞི་འགྲོ་རེད། དམིགས་པ་ཁོ་རང་དམིགས་ས་ཀྱི་གཞི་དེ་ཡང་ཕར་ཞི་འགྲོ་རེད་ཟེར། ད་དཔེ་སྟོང་ཉིད་མངོན་སུམ་དུ་རྟོགས་པ་དེ་ཡི་ཚེ་ན་སྟོང་ཉིད་མངོན་སུམ་དུ་རྟོགས་པའི་མཉམ་གཞག་ཡེ་ཤེས་ངོ་ལ་ཆོས་ཅན་ཚང་མ་ཐམས་ཅད་དེའི་ངོ་ལ་ཁེགས་འགྲོ་རེད་བ། མེད་པ་ཆགས་འགྲོ་རེད་བ། དེའི་ངོ་ལ། འོ་དེ་མེད་པ་ཡིན་ཙང་དམིགས་པ་མེད་པར་རབ་ཏུ་ཞི་ཟེར། འོ་ད་ནི་མཉམ་གཞག་སྟོང་ཉིད་ལ་མཉམ་པར་བཞག་པའི་འཕགས་པའི་མཉམ་གཞག་པའི་རྒྱུད་ལ་ཡེ་ཤེས་མེད་ཟེར་ནས་བོད་སྔ་རབས་པ་མང་པོ་ཅིག་དེ་བཤད་ནས། ཁ་རག་པ་ལ་སོགས་པ་དེ་ཚོ་གིས་བཤད་པ་རེད་ཟེར་གསུང་གི་རེད། བོད་སྔ་རབས་པ་མང་ཆེ་གིས་ད་སྟོང་ཉིད་མངོན་སུམ་དུ་རྟོགས་པའི་མཉམ་གཞག་པའི་རྒྱུད་ལ་ཤེས་པ་མེད་ཟེར་གྱི་མི་འདྲ། ཤེས་པ་མེད་ཟེར་ཚིག་དེ་བསྟན་གྱི་རེད། ད་རང་ལུགས་ལ་ག་རེ་ཟེར་ན་དེ་ཚེ་རྣམ་པ་གཞན་མེད་པས་ཟེར་ཚེ་ཁོ་ལ་བརྟག་དཔྱད་བྱས་པ་དེ་ཡིན་ཟེར་ན་བློ་དེའི་མདུན་དུ་ནི་ཆོས་ཅན་དང་ཆོས་ཉིད་ལ་སོགས་པ་བརྟགས་པས་དེའི་ངོ་བོ་ལ་གང་ཡང་གྲུབ་རྒྱུ་མེད་ཟེར། དེ་ཡིན་ཙང་དམིགས་པ་མེད་པར་རབ་ཏུ་ཞི། དམིགས་པ་ཁོ་རང་དཔྱད་པ་བྱས་བྱས་བྱས་ནས་ཁོའི་ངོ་བོ་ལ་ཞི་འགྲོ་བ་ཅིག་མ་གཏོགས། ད་ཆོས་ཉིད་དེ་དེའི་ངོ་བོ་ལ་གྲུབ་བྱས་ནས་དེ་དང་མཉམ་དུ་བྱས་ནས་ཆོས་ཅན་དེ་དེའི་ངོ་བོ་ལ་བསྡད་དེ་རྩ་བ་ནས་ཡོད་མ་རེད་བ། དམིགས་པ་མེད་པར་རབ་ཏུ་ཞི་ཟེར། ད་དེ་ལྟ་བུ་ནི་དམིགས་པ་མེད་པར་རབ་ཏུ་ཞི་བ་ཡིན་ན་སེམས་ཅན་གྱི་དོན་ག་འདྲ་ཞིག་བྱེད་དགོས་རེད་ཟེར་ཏོག་ཙམ་བྱས་ནས་ནི་སེམས་ཙམ་པས་རྩོད་པ་ཅིག་རྩོད་སོང་ན་དེ་ནི་ཀུན་སློང་གི་དབང་གིས་མ་ཡིན་པ། ཡིད་བཞིན་ནོར་བུ་དཔག་བསམ་ཤིང་། ཇི་ལྟར་རེ་བ་ཡོངས་སྐོང་བ། དེ་བཞིན་གདུལ་བྱ་སྨོན་ལམ་གྱི། དབང་གིས་རྒྱལ་བའི་སྐུར་སྣང་ངོ་ཟེར། ད་དེ་ཡིན་ཙང་དེའི་གནས་སྐབས་སུ་དམིགས་པ་མེད་པར་ཞི་བ་རེད་དེ། ཡིན་ན་ཡང་ཡིད་བཞིན་གྱི་ནོར་བུ་དང་། ལྷ་ལ་ཡིན་ན་དཔག་བསམ་གྱི་ཤིང་། མི་ལ་ཡིན་ན་ཡིད་བཞིན་གྱི་ནོར་བུ། འོ་དེ་དག་གིས་དེ་ནས་གདུལ་བྱ་གི་རེ་བ་ཚང་མ་ཐམས་ཅད་སྐོང་ཐུབ་ཀྱི་ཡོད་རེད། ཡིན་ན་ཡང་ཁོ་གདུལ་བྱ་གི་དོན་དེ་ལྟ་བུ་བྱེད་དགོས་གསུངས་སོ་རམ་གྱི་ཀུན་སློང་ཟེར་མཁན་དེ་ཡོད་མ་རེད། ཁོ་ལ་ཀུན་སློང་ཡོད་མ་རེད་དེ། ཁོ་རང་གི་རེ་བ་ཚང་མ་ཐམས་ཅད་སྐོང་ཐུབ་ཀྱི་ཡོད་རེད། ཀུན་སློང་མེད་པ་ཡིན་ན་ཡང་རེ་བ་སྐོང་ཐུབ་ཀྱི་ཡོད་རེད་ཟེར། དེ་བཞིན་དུ་དེ་ནས་གདུལ་བྱ་སྨོན་ལམ་གྱི་དབང་གིས་རྒྱལ་བའི་གི་སྐུ་ལ་སྣང་བ་རེད་ཟེར། སྔར་སངས་རྒྱས་རྣམས་ཀྱིས་ཐོག་མར་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་། བར་དུ་བསྐལ་པ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་པ་ལ་སོགས་པ་དེ་ཚོ་གི་སྨོན་ལམ་རྣམ་པར་དག་པ་དང་། དེ་ནས་གདུལ་བྱ་ཡི་རྒྱུད་དག་པ་དང་། དེ་འདྲ་གི་བསྙེན་ཚོགས་ལ་བརྟེན་ནས་རྒྱལ་བའི་སྐུ་སྣང་བ་རེད། དཔེར་ན་ནམ་མཁའ་ལྡིང་གིས་ནི། མཆོད་སྡོང་བསྒྲུབས་ནས་བདེ་གྱུར་པ། དེ་བདེ་ཡུན་རིང་ལོན་ཡང་སྟེ། དུག་ལ་སོགས་པ་ཞི་བྱེད་བཞིན་ཟེར། ད་དྲང་སྲོང་འགའ་ཞིག་གིས་ནི་ནམ་མཁའ་ལྡིང་གི་མཆོད་སྡོང་ཟེར་མཁན་དེ་བསྒྲུབས་བྱས་ནས་ཁོ་རང་ཤི་ཚར་ནས་ལོ་མང་པོའི་བར་དུ་ནམ་མཁའ་ལྡིང་གི་མཆོད་སྡོང་དེ་ས་འོག་ལ་སྦས་ནས། ས་འོག་ལ་སྦས་ནས་བཞག་བཞག་པ་ཡིན་ན་ཡང་ནི་དེ་གི་དུག་ལ་སོགས་པ་ཞི་བར་བྱེད་ཐུབ་ཀྱི་རེད། ཁོ་རང་བསྡད་ཚར་བ་རེད་ཟེར། སྒྲུབ་མཁན་དེ། སྒྲུབ་མཁན་བསྡད་ཚར་ནས་ཡུན་རིང་པོ་རེད་ཚར་རེད་དེ། ཡིན་ན་ཡང་དེ་ལྟ་བུ་མཆོད་སྡོང་དེ་གིས་ནི་དུག་ལ་སོགས་པ་དེ་ཚོ་ཞི་བའི་གི་ནུས་པ་དེ་ཡུན་རིང་པོའི་བར་དུ་བསྡད་ཀྱི་རེད་ཟེར། དེ་ཡིན་ཙང་ནི། བྱང་ཆུབ་སྤྱོད་པའི་རྗེས་མཐུན་པའི། རྒྱལ་བའི་མཆོད་སྡོང་བསྒྲུབས་པ་ཡང་ཟེར། བྱང་ཆུབ་སྤྱོད་པ་དང་རྗེས་སུ་མཐུན་པའི་སངས་རྒྱས་ཀྱི་མཆོད་སྡོང་ཟེར་མཁན་དེ་ད་སངས་རྒྱས་ཀྱི་སྐུ་སྒྲུབ་པ། བྱང་ཆུབ་སེམས་དཔའ་རྣམས་ཀྱིས་སྔོན་སློབ་པ་ལམ་གྱི་གནས་སྐབས་སུ། རྒྱལ་སྲས་ཀྱི་སྤྱོད་པ་ཕ་རོལ་ཏུ་ཕྱིན་པ་ལ་སོགས་པ་དེ་ཚོ་ལ་སྤྱོད་བྱས་ནས་རྒྱལ་བའི་གི་སྐུ་དེ་སྒྲུབ་ཀྱི་ཡོད་རེད་པ། འོ་དེ་སྒྲུབ་པ་དེ་ཡང་། བྱང་ཆུབ་སེམས་དཔའ་སྐུ་མྱ་ངན་ལས་འདས་ཚར་ན་ཡང་ཟེར། བྱང་ཆུབ་སེམས་དཔའ་མངོན་པར་རྫོགས་པར་སངས་རྒྱས། མངོན་པར་རྫོགས་པར་སངས་རྒྱས་ནས་སྐུ་མྱ་ངན་ལས་འདས་པའི་མཛད་པ་སྟོན་དགོས་རེད། མཛད་པ་སྟོན་ཚར་ན་ཡང་དེ་ནས་དེ་ལྟ་བུ་སྨོན་ལམ་གྱི་དབང་གིས་སེམས་ཅན་གྱི་དོན་དེ་ནི་ཡུན་རིང་པོའི་བར་དུ་གནས་ཀྱི་རེད་ཟེར། འདས་ཀྱང་དོན་རྣམས་ཐམས་ཅད་མཛད་ཟེར་ཏེ་དེ་ཡིན་པ་རེད། འདས་ནས་དོན་རྣམས་ཐམས་ཅད་མཛད་ཟེར། དཔེར་ན་སངས་རྒྱས་སྐུ་མྱ་ངན་ལས་འདས་ཚར་བ་ཡིན་ན་ཡང་སངས་རྒྱས་ཀྱི་སྔོན་གྱི་སེམས་ཅན་གྱི་དོན་དུ་དཀའ་བ་སྤྱད་བཞག་མཁན་དེ་ཚོ་ཡུན་རིང་པོའི་བར་དུ་གནས་ཀྱི་རེད། སེམས་མེད་པ་ལ་མཆོད་བྱས་པས། ཇི་ལྟར་འབྲས་བུ་ལྡན་པར་འགྱུར་ཟེར། ད་སེམས་མེད་པ་ལ་མཆོད་པ་དེ་དཔེར་ན་མཆོད་རྟེན་ལ་མཆོད་པ། དེ་བཞིན་གཤེགས་པའི་རིང་བསྲེལ་བཞུགས་མཁན་གྱི་མཆོད་རྟེན་དེ་འདྲ་ལ་མཆོད་བྱས་པ། དེ་བཞིན་གཤེགས་པའི་སྐུ་གདུང་ལ་མཆོད་པ། དེ་ཚོ་ལ་ནི་འབྲས་བུ་ག་འདྲ་ཞིག་ཡོང་གི་རེད་ཟེར། ཁོ་ལ་སེམས་ཡོད་མ་རེད་བ་ཟེར་གྱི་འདུག་ན། ཇི་ལྟར་འབྲས་བུ་ལྡན་པར་འགྱུར་ཟེར། གང་ཕྱིར་བཞུགས་པ་མྱ་ངན་འདས། མཚུངས་པ་ཉིད་དུ་ཤེས་ཕྱིར་རོ་ཟེར། སངས་རྒྱས་སྐུ་དངོས་སུ་བཞུགས་ནས་དེ་ལ་མཆོད་པ་དེ་དང་། སངས་རྒྱས་སྐུ་མྱ་ངན་ལས་འདས་ཚར་ནས་སྐུ་གདུང་ལ་མཆོད་པ་གཉིས་པོ་དེ་ཕན་ཡོན་ཆེ་ཆུང་གཅིག་པ་རེད་ཟེར་ནས་སངས་རྒྱས་ཀྱིས་གསུངས་པ་རེད་ཟེར། དེ་གཉིས་གཉིས་མཚུངས་པ་རེད་ཟེར་གསུངས་པ་རེད་ཟེར། ཀུན་རྫོབ་པོ་ནི་དེ་ཉིད་དུའང་རུང་སྟེ། དེ་འདྲ་ལུང་ལས་ཡིན་ཟེར། ཀུན་རྫོབ་ཏུ་ཡིན་ནའི་ཡིན། དེ་ཉིད་དོན་དམ་དུ་ཡིན་ནའི་རུང་། དེ་དཔེར་ན། དབུ་མ་པ་ཡིན་ན་ད་ཐ་སྙད་ཙམ་དུ་ཁས་ལེན་གྱི་རེད་བ། སེམས་ཙམ་པ་མན་ཆད་དེ་འདྲ་ཡིན་ན་ནི་བདེན་པར་གྲུབ་པ་ཁས་ལེན་གྱི་རེད་བ། དེ་འདྲ་ག་རེ་ཡིན་ནའི་བདེན་པར་གྲུབ་པ་ཁས་ལེན་པའི་སྒོ་ནས་སངས་རྒྱས་ལ་མཆོད་པ་ཡིན་ནའི་འདྲ། ཐ་སྙད་ཙམ་དུ་སངས་རྒྱས་ཀྱི་སྐུ་ཁས་ལེན་ནས་སངས་རྒྱས་ལ་མཆོད་པ་ཕུལ་བ་ཡིན་ནའི་འདྲ། དེ་ཉིད་གཉིས་པོ་དེ་ལ་འབྲས་བུ་ཆེན་པོ་གྲུབ་རྒྱུ་ཡོད་པ་དེ་ནི་ལུང་ལས་གསུངས་པ་རེད། ལུང་ལས་གསུངས་པ་རེད་ཟེར། དཔེར་ན་སེམས་ཙམ་པ་མན་ཆད་ཡིན་ན་སངས་རྒྱས་བདེན་པར་གྲུབ་པ་ཁས་ལེན་པའི་སྒོ་ནས་སངས་རྒྱས་ལ་མཆོད་པ་ཕུལ་བ་དང་ཚོགས་བསགས་པ་དང་སྒྲིབ་པ་སྦྱོང་བ་དེ་འདྲ་བྱེད་ཀྱི་ཡོད་རེད་བ། དབུ་མ་པ་ཡིན་ན་སངས་རྒྱས་བདེན་མེད་དུ་ཁས་ལེན་བྱས་ནས་མཆོད་པ་ཕུལ་བ་དང་ཚོགས་བསགས་སྒྲིབ་སྦྱང་ལ་སོགས་པ་དེ་ཚོ་བྱེད་ཀྱི་ཡོད་རེད་བ། དེ་གཉིས་གཉིས་ཀ་ནི་འབྲས་བུ་གྲུབ་རྒྱུ་ཡོད་པ་དེ་སངས་རྒྱས་ཀྱི་ལུང་ལས་གསུངས་པ་རེད་ཟེར། ང་ཚོ་མངོན་རྟོགས་རྒྱན་ནང་ལ་གསུངས་པ་ནང་བཞིན་བྱས་ནས། དེ་ནི་ཚད་མར་དམིགས་དགོས་ནས་ཟེར་གྱི་ཡོད་རེད་བ། དེ་ནི་ཚད་མར་དམིགས་དགོས་ནས་ཟེར་ཏེ་སངས་རྒྱས། ག་རེ་ཟེར་དགོས་ཡིན་ན་དེ་ནི་རྒྱལ་བའི་སྐུ་བདེན་པར་འཛིན་པའི་སྒོ་ནས་དེ་ལ་མཆོད་པ་ཕུལ་བ་དང་། ཚོགས་བསགས་པ་ལ་སོགས་པ་དེ་ཚོ་ལས་འབྲས་བུ་ཡོད་རྒྱུ་ཡོད་ཀྱི་རེད་བ། དཔེར་ན་བདེན་པའི་སངས་རྒྱས་ལ་ཇི་ལྟར་འབྲས་བུ་སྐྱེས་པ་བཞིན་ཟེར། དཔེར་ན་བདེན་པའི་སངས་རྒྱས་ལ་ཟེར་ཏེ་སེམས་ཙམ་པ་ཁྱོད་རང་གིས་ནི་སངས་རྒྱས་བདེན་པར་གྲུབ་པ་ཁས་ལེན་པའི་སྒོ་ནས་དེ་ལ་མཆོད་མཆོད་ལ་སོགས་པ་དེ་ཚོ་བྱེད་ཀྱི་འདུག་བ་ཟེར། དེ་ལ་ཡང་ནི་འབྲས་བུ་དང་བཅས་པ་ཡིན་ཟེར་ལབ་ཀྱི་ཡོད་རེད་བ་ཟེར། དེ་ཡིན་ཙང་དབུ་མ་པ་དེ་ལྟ་བུ་ཡོང་ཆོག་གི་རེད་ཟེར། དེ་ཡིན་པ་རེད། ཇི་ལྟར་འབྲས་བུ་སྐྱེས་པ་བཞིན་ཟེར་དེ་བྱས། ད་དེ་གཤམ་མ་དེ་ཡང་རིགས་པ་གཞན་གྱིས། ཡང་རིགས་པ་གཞན་གྱིས་སླེབས་ཡིན་པ་རེད། བདེན་པ་མཐོང་བས་གྲོལ་འགྱུར་གྱི། སྟོང་ཉིད་མཐོང་བས་ཅི་ཞིག་བྱ་ཟེར་དེ་ཡང་། དེ་ནས་དངོས་སྨྲ་བ་ཚང་མ་ཐམས་ཅད་ཀྱིས་ནི་རྩོད་ཡིན་པ་རེད། དེ་སེམས་ཙམ་པ་གཅིག་པོ་མེད་པ་རེད། བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་སེམས་ཙམ་པ་ཚང་མ་ཐམས་ཅད་ཀྱིས་དེ་རྩོད་པ་དེ་སླེབས་ཡོང་དགོས་པ་རེད། བདེན་པ་མཐོང་བས་གྲོལ་འགྱུར་གྱི་ཟེར་ཏེ་བདེན་པ་དེ་བདེན་བཞི་མི་རྟག་ལ་སོགས་16་དེ་ལ་ཟེར་གྱི་ཡིན་པ་རེད། བདེན་བཞི་མི་རྟག་ལ་སོགས་16་དེ་སྔར་མ་རྟོགས་པ་གསར་དུ་རྟོགས་པར་བྱེད། མཐོང་ཟིན་གོམས་པར་བྱེད་པ་ལ་བརྟེན་ནས། གོང་གསལ་གྱི་དོན་དེ་ལ་ནི་དེ་བྱེད་ཀྱི་ནི་གསལ་སྣང་ཐོབ་ནས་རྣལ་འབྱོར་མངོན་སུམ་གྱི་ངོ་བོར་འགྱུར། རྣལ་འབྱོར་མངོན་སུམ་གྱི་ངོ་བོར་འགྱུར་ཚར་སོང་ན་ནི་ཉོན་མོངས་པའི་སྒྲིབ་པ་ལ་སོགས་པ་སྤངས་གྱུར་ནས་ནི་ཐར་པ་ཐོབ་ཐུབ་ཀྱི་རེད་ཟེར། ཐར་པ་ཐོབ་ཐུབ་ཀྱི་རེད་ཟེར། བདེན་བཞི་མི་རྟག་ལ་སོགས་16་རྟོགས་པའི་ལམ་དེ་ཉིད་གོམས་པར་བྱེད་པ་ལ་བརྟེན་ནས་དེ་ཙམ་གྱིས་ནི་འཁོར་བ་ལས་གྲོལ་ཐུབ་ཀྱི་རེད་ཟེར། དེ་ཡིན་ཙང་སྟོང་པ་ཉིད་མ་རྟོགས་ན་འགྲིག་གི་རེད་ཟེར། ཡིན་གཅིག་མིན་གཅིག་སྟོང་པ་ཉིད་རྟོགས་དགོས་ཡ་ཡོད་མ་རེད། བདེན་བཞི་མི་རྟག་ལ་སོགས་16་རྟོགས་པ་ལ་བརྟེན་ནས། དེ་གིས་འཁོར་བ་ལས་གྲོལ་བའི་ཐར་པའི་ལམ་ཐོབ་ཀྱི་རེད་ཟེར། དེ་ཡིན་ཙང་སྟོང་ཉིད་མཐོང་བས་ཅི་ཞིག་བྱ་ཟེར། ཡིན་གཅིག་མིན་གཅིག་སྟོང་པ་ཉིད་ཟེར་མཁན་དེ་དགོས་ཡ་མི་འདུག་ཟེར། སྟོང་པ་ཉིད་ནི། ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་ཟེར་འདྲ་མིན་དེ་ཚོ་དྲངས་ཏེ་གྲུབ་མཐའ་འོག་མ། གང་ཟག་གི་བདག་མེད་ད་རྟོགས་དགོས་ཀྱི་རེད་དེ་ཆོས་ཀྱི་བདག་མེད་རྟོགས་དགོས་མ་རེད་བ། ཡིན་ན་ཡང་ཐལ་འགྱུར་འདོད་པ་ལྟར་གྱི་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་དེ་གང་ཡང་རྟོགས་དགོས་ཀྱི་མ་རེད་བ། གྲུབ་མཐའ་འོག་མའི་ལུགས་ལ་སྟོང་ཉིད་མཐོང་བས་ཅི་ཞིག་བྱ་ཟེར་དེ་ཡིན་པ་རེད། ད་དེ་ཕར་བཀག་ཡ་དེ་ལ་གང་ཕྱིར་ལམ་ལས་ལམ་འདས་ནས། མེད་པར་བྱང་ཆུབ་མེད་པར་གསུངས་ཟེར། ད་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ལས་ག་རེ་གསུངས་པ་རེད་ཟེར་ན། ཐེག་པ་གསུམ་གྱི་བྱང་ཆུབ་གང་ཐོབ་པ་ལ་ཡང་དེ་ནས་སྟོང་ཉིད་རྟོགས་པའི་ལམ་དེ་མེད་པ་ཡིན་ན་ཐེག་པ་གསུམ་པོ་གང་ཡང་རུང་བ་བྱང་ཆུབ་གང་ཡང་ཐོབ་ཐུབ་ཀྱི་མ་རེད་ཟེར་ནས་གསུངས་བཞག་ཟེར། བྱང་ཆུབ་གང་ཡང་ཐོབ་ཐུབ་ཀྱི་མ་རེད་ཟེར། དེ་ག་པར་གསུངས་པ་ཟེར་ན་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ལས་གསུངས་པ་རེད་ཟེར། གང་ཕྱིར་ལམ་ལས་ལམ་འདས་ནས། མེད་པར་བྱང་ཆུབ་མེད་པར་གསུངས། དངོས་པོ་འདུ་ཤེས་ཅན་ལ་ཐར་པ་མེད་པར་ཟེར་གསུངས་ཡོད་རེད་བ། དངོས་པོ་འདུ་ཤེས་ཅན་ལ་ཟེར། ད་ནི་བདེན་མེད་མ་མཐོང་མཁན་གྱི་གང་ཟག་དེ་ཡིན་ན་ནི་ཐར་པ་ཐོབ་ཡ་མེད་ཟེར་ནས་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ལས་གསུངས་ཡོད་རེད་བ། ནི་ད་ག་ནང་བཞིན་བྱས་ནས། རྡོ་རྗེ་གཅོད་པ་ལས་དེ་གསུངས་ཡོད་རེད་བ། འཕགས་པའི་གང་ཟག་ཐམས་ཅད་ནི་འདུས་མ་བྱས་ཀྱིས་རབ་ཏུ་ཕྱེ་བ་ཡིན་ནོ་ཟེར་གྱི་གསུངས་ཡོད་རེད་བ། འོ་དེ་ཡིན་ཙང་ཐེག་པ་གསུམ་པོ་གང་ཡང་རུང་བ་གི་བྱང་ཆུབ་གང་ཐོབ་པ་ཡིན་ནའི་ནི་ངེས་པར་དུ་ཡང་སྟོང་པ་ཉིད་རྟོགས་དགོས་རེད། སྟོང་པ་ཉིད་མ་རྟོགས་ན་སྟོང་པ་ཉིད་རྟོགས་པའི་ལམ་དེ་མེད་པ་ལ་ནི་ཐེག་པ་གསུམ་པོ་གང་ཡང་བྱང་ཆུབ་ཐོབ་ཐུབ་ཀྱི་མ་རེད་ཟེར་ནས་གསུངས་བཞག་ག་པར་གསུངས་པ་རེད་ཟེར་ན་ཤེར་ཕྱིན་གྱི་མདོ་སྡེ་ལས་གསུངས་པ་རེད། ད་ཤེར་ཕྱིན་གྱི་མདོ་སྡེ་ལས་གསུངས་ཟེར་དུས་སྐབས་ལ་ད་ལྟ་ལུང་དྲངས་ས་དེ་ག་པར་དྲངས་དགོས་རེད་ཟེར་ན་ནི་གྲུབ་མཐའ་འོག་མ་ལ་དྲངས་པ་རེད་བ། གྲུབ་མཐའ་འོག་མ་དཔེར་ན་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་སེམས་ཙམ་པ་ལ་སོགས་པ་དེ་ཚོ་ལ་དྲངས་པ་རེད་བ། ད་བྱེ་བྲག་སྨྲ་བ་ལ་སོགས་པ་དེ་ཚོ་གིས་ནི་ཐེག་ཆེན་གྱི་བཀའ་ཁས་ལེན་གྱི་མ་རེད་བ། ཐེག་ཆེན་གྱི་བཀའ་ཟེར་མཁན་དེ་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ལ་སོགས་པ་དེ་ནི་སངས་རྒྱས་ཀྱི་བཀའ་མ་ཡིན་ཟེར་ནས་ལབ་ཀྱི་ཡོད་རེད་བ། མ་ཡིན་ཟེར་ལབ་པ་ཡིན་ཙང་ནི་དེ་ལྟ་བུ་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ལས་གསུངས་པའི་ཕྱིར་ཟེར་ཟེར་ན་ཤེར་ཕྱིན་མདོ་སྡེ་རིན་པོ་ཆེ་དེ་སངས་རྒྱས་ཀྱི་བཀའ་མ་རེད། ང་ཁས་ལེན་གྱི་མེད་ཟེར་གྱི་རེད་བ། ཁས་ལེན་གྱི་མེད་ཟེར་བ་དེ་ནི་རྒྱལ་སྲས་ཞི་བ་ལྷ་ཁོ་རང་རང་གིས་མཁྱེན་གྱི་ཡོད་རེད། ཡིན་ན་ཡང་ད་ལྟ་དེའི་ཚིག་དེ་ལ་བརྟེན་ནས་ནི་ཐེག་པ་གསུམ་པོ་བྱང་ཆུབ་གང་ཡང་རུང་བ་ཐོབ་པ་ལ་སྟོང་ཉིད་རྟོགས་དགོས་པར་མ་ཟད་ཐེག་ཆེན་གྱི་བཀའ་དེ་ཡང་སྒྲུབ་པའི་ཆེད་དུ། ནི། གང་ཕྱིར་ལམ་ལས་ལམ་འདས་ནས། མེད་པར་བྱང་ཆུབ་མེད་པར་གསུངས་ཟེར་དགོས་རྒྱུ་མཚན་དེ་རེད། ཐེག་ཆེན་གྱི་བཀའ་དེ་སྒྲུབ་པའི་ཆེད་དུ་དེ་གསུངས་པ་རེད། གལ་ཏེ་ཐེག་ཆེན་མ་གྲུབ་ན། ཁྱོད་ཀྱི་ལམ་ནི་ཇི་ལྟར་གྲུབ་ཟེར་འདུག་བ་དེ། གལ་ཏེ་ཐེག་ཆེན་མ་གྲུབ་ན་ཟེར་ཐེག་པ་ཆེན་པོ་ཟེར་མཁན་དེ་ཁྱོན་ནས་ཡོད་མ་རེད། མེད་པ་ཡིན་ཙང་ཨ་ནི་ཁྱོད་ཀྱི་ལམ་དྲངས་ནས་ག་རེ་བྱེད་ག་ལམ་དེ་གྲུབ་ནས་ག་རེ་བྱེད་ག་ཁྱོད་ཀྱི་ལམ་ནི་ཇི་ལྟར་གྲུབ། གང་ཕྱིར་གཉིས་ཀ་ལ་དེ་སོགས་ཟེར་ད། སྒྲུབ་བྱེད་ཀྱི་གཏན་ཚིགས་གཞན་བཀོད་བྱས་ནས་ནི་དེ་ཁས་ལེན་རུ་བཅུག་དགོས་རེད་བ། སྒྲུབ་བྱེད་ཀྱི་གཏན་ཚིགས་གཞན་བཀོད་མ་གཏོགས་ཐོག་མ་ནས་ནི་ཐེག་པ་ཆེན་པོ་དེ་བཀའ་རེད་ཟེར་ནས་ཏོག་ཙམ་བྱས་ནས་གསུངས་པ་ཡིན་ནའི་གྲུབ་མཐའ་འོག་མ་གིས་ཁས་ལེན་གྱི་མ་རེད་བ། གང་ཕྱིར་གཉིས་ཀ་ལ་དེ་གྲུབ། དང་པོ་ཁྱོད་ལ་དེ་མ་གྲུབ་ཟེར། རྐྱེན་གང་ཞིག་གིས་དེ་ཡིད་ཆེས། དེ་ནི་ཐེག་ཆེན་ལ་ཡང་མཚུངས་ཟེར། འོ་ན་ཐེག་པ་ཆེན་པོ་ཁྱོད་རང་གིས་ཁས་མི་ལེན་པ་དང་ཐེག་པ་ཆེན་པོ་དེ་བཀའ་མ་ཡིན་པ་ཡིན་ན། འོ་ན་ཐེག་དམན་གྱི་མདོ་དེ་ཁྱོད་རང་གིས་ཁས་ལེན་གྱི་རེད་མ་རེད། ཐེག་དམན་གྱི་མདོ་དེ་སངས་རྒྱས་ཀྱི་བཀའ་རེད་དང་མ་རེད། ཐེག་དམན་གྱི་མདོ་དེ་སངས་རྒྱས་ཀྱི་བཀའ་རེད། དེ་ཡིན་པའི་སྒྲུབ་བྱེད་ག་རེ་རེད་ཟེར་སྐད་ཆ་དྲིས་ཟེར་ན། དེ་ང་གཉིས་གཉིས་ཀ་ཐུན་མོང་དུ་ཁས་ལེན་དགོས་རེད་ཟེར། ཁྱོད་རང་གིས་དེ་བཀའ་ཡིན་པ་ཁས་ལེན་དགོས་རེད། ང་གིས་བཀའ་ཡིན་པ་ཁས་ལེན་དགོས་རེད། དེ་ཡིན་ཙང་དེ་བཀའ་ཡིན་པ་བཞག་ཆོག་གི་རེད་ཟེར། ཐེག་པ་ཆེན་པོ་དེ་ང་ཡིས་ཁས་ལེན་དགོས་མ་རེད། དེ་ཡིན་ཙང་ནི་བཀའ་ཡིན་པ་སྒྲུབ་ཐུབ་ཀྱི་མ་རེད་ཟེར་གྱི་འདུག་ན། འོ་ན། ཐེག་དམན་གྱི་མདོ་དེ་ཁྱོད་རང་དང་པོ་སྐྱེས་མ་ཐག་པའི་གནས་སྐབས་སུ་ནི་ཐེག་དམན་གྱི་མདོ་དེ་ཡང་ནི་བཀའ་ཡིན་པ་ཁས་ལེན་དགོས་རེད་པས། ཐོག་མ་སྐྱེས་མ་ཐག་པའི་གནས་སྐབས་སུ་ནི་ཐེག་དམན་གྱི་མདོ་དེ་སངས་རྒྱས་ཀྱི་བཀའ་ཡིན་པ་ཁྱོད་རང་གིས་ཁས་ལེན་དགོས་རེད་དང་། ཡང་ན་ནི་དེའི་རྒྱུ་མཚན་གཞན་མ་ཅིག་ལ་བརྟེན་ནས་ནམ་ཞིག་གི་ཚེ་ལ་ཐོས་བསམ་སྒོམ་གསུམ་ཐོས་བསམ་སྒོམ་གསུམ་བྱེད་པ་ལ་བརྟེན་ནས་འདུལ་བ་ལ་སྣང་བ་དང་མདོ་སྡེ་ལ་འཇུག་པ་དང་། མངོན་པའི་རིགས་པ་དང་མི་འགལ་བ་ལ་སོགས་པ་དེ་ཚོ་གིས་ཤེས་བྱས་ནས་ནི། ཐེག་དམན་གྱི་མདོ་དེ་ཁས་ལེན་པ་རེད་དང་། ཐོག་མ་དེ་ནི་སྐྱེས་མ་ཐག་ནས་བཟུང་སྟེ་ཁྱོད་རང་ཁས་ལེན་པ་རེད་ཟེར་ན། ང་སྐྱེས་མ་ཐག་ཏུ་ཁས་ལེན་པ་རེད་ཟེར་ནས་ལབ་གི་མ་རེད་བ། བྱེ་བྲག་སྨྲ་བ་གིས། རྗེས་མ་ནི་རྒྱུ་མཚན་དེ་འདྲ་ཐོས་བསམ་སྒོམ་གསུམ་གྱིས་གསུང་རབ་ལ་ཐོས་བསམ་བྱས་ནས་དེ་ནི་བཀའ་ཡིན་པ་ཁས་ལེན་པ་རེད་ཟེར་གི་རེད་བ། འོ་དེ་ལྟ་བུ་དེ་ཐེག་པ་ཆེན་པོ་ལ་མཚུངས་པ་རེད། ཐེག་པ་ཆེན་པོས་ནི་དེ་ལྟ་བུ་ཐོས་བསམ་སྒོམ་གསུམ་བྱེད་པ་ལ་ནམ་ཞིག་གི་ཚེ་ལ་ཁྱོད་རང་ཡིད་ཆེས་པའི་དུས་ཅིག་ཡོང་གི་རེད། དེའི་ཚེ་ལ་ནི་ཐེག་པ་ཆེན་པོ་ཁས་ལེན་ན་འགྲིག་གི་རེད་ཟེར། དང་པོ་ཁྱོད་ལ་དེ་མ་གྲུབ་ཟེར་ཏེ། དང་པོ་སྐྱེས་མ་ཐག་པའི་གནས་སྐབས་སུ་ནི་དེ་མ་གྲུབ་པ་རེད་ཟེར། རྐྱེན་གང་གིས་ནི་དེ་ཡིད་ཆེས་ཟེར། རྐྱེན་གང་ཡང་རུང་བ་ཅིག་ལ་བརྟེན་ནས་ཐེག་དམན་གྱི་མདོ་དེ་སངས་རྒྱས་ཀྱི་བཀའ་ཡིན་པ་དེ་ཁྱེད་རང་གིས་ཡིད་ཆེས་ཐོབ་པ་རེད་བ་ཟེར། དེ་ཐོབ་པ་ནང་བཞིན་བྱས་ནས་ཐེག་པ་ཆེན་པོའི་དེ་དང་གཅིག་པ་གཅིག་རྐྱང་རེད། དང་པོ་ཁྱོད་རང་ད་ལྟ་ནི་བཀའ་ཡིན་པ་ཁས་ལེན་དགོས་མ་རེད། ནམ་ཞིག་གི་ཚེ་ན་ཐེག་པ་ཆེན་པོ་ནི་རྐྱེན་གྱི་སྒོ་ནས་ནི་ཁས་ལེན་པ་ཅིག་ཡོང་གི་རེད། དེ་ནི་ཐེག་ཆེན་ལ་ཡང་མཚུངས་ཟེར། ད་གཞན་ཉིད་འདོད་པའི་སྡེ་ལ་ནི་ཟེར་ཏེ་ད་གིན་དེ་ལབ་རེད་བ། ཐེག་དམན་གྱི་མདོ་དེ་ཡིན་ན་ནི་སངས་རྒྱས་ཀྱི་བཀའ་རེད། ཡིན་དགོས་ག་རེ་ཟེར་ན། ང་རང་གཉིས་ཀ་གིས་ནི་ཁས་ལེན་དགོས་རེད། གཉིས་ཀ་སངས་རྒྱས་ཀྱི་བཀའ་ཡིན་པ་ཁས་ལེན་དགོས་རེད། དེ་འགྲིག་གི་ཡོད་ཟེར་ན། ནི་མི་གཉིས་ཀྱིས་ཁས་ལེན་པ་ཙམ་གྱིས་ནི་དེ་སངས་རྒྱས་ཀྱི་བཀའ་ལ་བཞག་པ་དང་དེ་མི་སླུ་བ་ལ་བཞག་ཐུབ་ཀྱི་རེད་པས། དེ་ཚད་མ་ལ་བཞག་ཐུབ་ཀྱི་རེད་པས། དེ་ཡིན་ན་ནི་རིག་བྱེད་ཀྱི་སྒྲ་ལ་སོགས་པ་རིག་བྱེད་ཀྱི་བསྟན་བཅོས་ཡོད་རེད་བ། ཕྱི་རོལ་པའི་རིག་བྱེད་ཀྱི་བསྟན་བཅོས་ལ་སོགས་པ་ནི་མི་གཞན་གཉིས་ཀྱིས་ཁས་མཉམ་དུ་ལེན་དགོས་རེད། ཐུན་མོང་དུ་ཁས་ལེན་དགོས་རེད། དེ་ཡང་ནི་བདེན་པ་རང་རེད་པས། གཞན་ཉིད་འདོད་པའི་སྡེ་ལ་ནི། རིག་བྱེད་སོགས་ཀྱང་བདེན་པར་འགྱུར་ཟེར། ནི་རིག་བྱེད་ཀྱི་བསྟན་བཅོས་ལ་སོགས་པ་དེ་ཚོ་ཡང་བསྟན་པ་ཇི་ལྟ་བ་བཞིན་དུ་བདེན་པ་རེད་པས། མི་སླུ་བ་རེད་པས། དེ་ཡིན་པ་དེ་ནི་གཞན་ཉིད་ཀྱིས་ཐུན་མོང་དུ་ཁས་ལེན་དགོས་རེད་པས། འོ་དེ་གཏོང་ཡིན་པས། རིག་བྱེད་སོགས་ཀྱང་བདེན་པར་འགྱུར་ཟེར། ཐེག་ཆེན་རྩོད་བཅས་ཕྱིར་ཞེ་ན་ཟེར། ནི་ཐེག་པ་ཆེན་པོ་དེ་རྩོད་པ་དང་བཅས་པ་རེད། ཐེག་པ་ཆེན་པོ་ཟེར་མཁན་དེ་བཀའ་ཡིན་དང་མིན་ཟེར་མཁན་དེ་གཞི་ནས་རྩོད་པ་དང་བཅས་པ་རེད། ད་ལྟ་ལམ་སང་ཁས་ལེན་ཡོད་མ་རེད། ཁོ་གཞི་རྩོད་བཅས་རེད། ཐེག་དམན་གྱི་མདོ་དེ་ཡིན་ན་རྩོད་པ་ཡོད་མ་རེད། འོ་དེ་ཟེར་གྱི་འདུག་ན། ལུང་ལ་མུ་སྟེགས་པ་རྣམས་དང་། ལུང་གཞན་ལ་ཡང་རང་བཞིན་དག། རྩོད་བཅས་ཡིན་ཕྱིར་དོར་བྱར་འགྱུར་ཟེར། ཨ་ནི་ཐེག་དམན་གྱི་ལུང་དེ་ཡིན་ན་ཨ་ནི་རྩོད་བཅས་རེད་བ་ཟེར། མུ་སྟེགས་པ་གིས་ཁས་ལེན་གྱི་མ་རེད། ཁྱེད་རང་གིས་ཁས་ལེན་གྱི་རེད་དེ། མུ་སྟེགས་པ་གིས་ཁས་ལེན་གྱི་མ་རེད། ཨ་ནི་ཁྱེད་རང་གཉིས་བར་དེ་རྩོད་བཅས་རེད་བ་ཟེར། རྩོད་པ་དང་བཅས་པ་རེད་བ་ཟེར། དེ་རྩོད་པ་དང་བཅས་པ་ཡིན་ཙང་ནི་ཐེག་དམན་གྱི་མདོ་དེ་ཡང་དེ་ནི་ཁས་ལེན་ཡོད་མ་རེད་ཟེར། དེ་ཙམ་གྱིས་མ་ཟད་མུ་སྟེགས་པ་དང་རྩོད་པ་ཡོད་པ་མ་ཟད། བྱེ་བྲག་སྡེ་པ་18་ལ་སོགས་པ་ཚོ་ནང་ཕན་ཚུན་མི་མཐུན་པ་མང་པོ་ཞེ་པོ་ཅིག་ཡོད་རེད་བ། སྡེ་པ་18་པོ་དེ་ནང་ཕན་ཚུན་ཁྱོན་ནས་མཐུན་གྱི་མ་རེད། འགའ་ཞིག་གིས་རེད་ཟེར་ཏེ་འགའ་ཞིག་མ་རེད་ཟེར་གྱི་རེད། འགའ་ཞིག་གིས་སྣང་བ་བཅས་པ་ཡོད་ཟེར་ཏེ་འགའ་ཞིག་གིས་དེ་སྣང་བ་བཅས་པ་ཡོད་མ་རེད་ཟེར། འགའ་ཞིག་དགག་པའི་བཅས་པ་ཡོད་རེད་ཟེར་ཏེ་འགའ་ཞིག་དགག་པའི་བཅས་པ་ཡོད་མ་རེད་ཟེར་ནས་ནང་ཕན་ཚུན་ལ་རྩོད་པ་ཞེ་དྲག་ཡོད་ཟེར་ཙང་། ཨ་ནི་ཐེག་དམན་གྱི་མདོ་དེ་ཡང་རྩོད་བཅས་རེད་བ། རྩོད་པ་དང་བཅས་པ་རེད། དེ་ཡང་ཨ་ནི་མདོ་ཡིན་པ་ཁྱེད་རང་གིས་ཁས་ལེན་གྱི་མེད་པས། ཨ་དེ་ཡིན་པ་རེད། རྩོད་བཅས་ཡིན་ཕྱིར་དོར་བྱར་འགྱུར་ཟེར། དེ་ཡང་ཨ་ནི་དོར་བྱ་རེད་པས་ཟེར། ཐེག་དམན་གྱི་མདོ་དེ་ཡང་། ཨོ་དེ་ཡན་ཆད་དེ་ཨ་ནི་ཐེག་ཆེན་བཀར་སྒྲུབ་པ་ཟེར་མཁན་དེ་ཡིན་པ་རེད། ཐེག་ཆེན་བཀར་སྒྲུབ་པ་ཟེར། ཐེག་པ་ཆེན་པོ་བཀར་སྒྲུབ་ཡས་དེ་ཨ་ནི་དཔེ་གཞན་གྱི་སྒོ་ནས། དཔེ་གཞན་གྱི་སྒོ་ནས་གཏན་ལ་ཕབ་བྱས་ནས་ཨ་ནི་ཐེག་པ་ཆེན་པོ་བཀའ་ཡིན་པ་ཁས་ལེན་བཅུག་པ་རེད་བ། ཐེག་པ་ཆེན་པོ་བཀའ་མ་ཡིན་ཟེར་གྱི་འདུག་ན་ཁྱེད་རང་མ་ཡིན་ཟེར་དགོས་ཡ་རྒྱུ་མཚན་ག་པར་ཐོབ་པ་རེད་ཟེར་ཏོག་ཙམ་སྐད་ཆ་དྲིས། ཁྱེད་རང་གིས་ཁས་ལེན་གྱི་ཐེག་དམན་གྱི་མདོ་དེ་ཨ་ནི་སངས་རྒྱས་ཀྱི་བཀའ་རེད་མ་རེད་ཟེར་ཏེ་དེ་རེད་ཟེར་གྱི་རེད་བ། དེ་རེད་ཟེར་ཡ་དེ་ཁྱེད་རང་ག་འདྲ་སེ་ཧ་གོ་སོང་ཟེར་ཏེ་ང་དེའི་ལུང་ལ་ཐོས་བསམ་བྱས་བྱས་ནས་བཀའ་ཡིན་པ་དེ་ཧ་གོ་སོང་ཟེར་ན་དེ་ཐེག་པ་ཆེན་པོ་ལ་ཡང་དེ་དང་གཅིག་པ་རེད། ཨོ་དེ་ཟེར་ཡིན་པ་རེད། ད་བསྟན་རྩ་དགེ་སློང་ཉིད་ཡིན་ན་དགེ་སློང་ཉིད་ཀྱིས་བཀར་བ་ནི་ཟེར་ཏེ་རྒྱུ་མཚན་གཞན་མ་ཅིག་ཡིན་པ་རེད། ད་བསྟན་རྩ་དགེ་སློང་ཉིད་ཡིན་ན་ཟེར་སངས་རྒྱས་ཀྱི་བསྟན་པའི་རྩ་བ་དེ་དགེ་སློང་དགྲ་བཅོམ་པ་དེ་རེད། དེ་ཡིན་ཟེར་དགོས་ག་རེ་རེད་ཟེར་ན། སངས་རྒྱས་ཀྱི་བསྟན་པ་དེ་སྐུ་མྱ་ངན་ལས་འདས་ཚར་ནས། མཐོ་པོ་མཐོ་པོ་བྱས་ནས་ཆགས་བསྡད་མཁན་དེ་ཚོ་སངས་རྒྱས་ལ་དངོས་སུ་ཐོན་བཞག་མཁན་གྱི་དགྲ་བཅོམ་པ་དེ་ཚོ་གིས་བསྡུ་དགོས་རེད་བ། དགྲ་བཅོམ་པ་དེ་ཚོ་ཡིས་བཀའ་བསྡུས་ནས་མ་གཏོགས། བཀའ་དེ་རོགས་རོགས་བྱེད་ཐུབ་ཡ་ཁྱོན་ནས་ཡོད་མ་རེད་བ། སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་ཡས་དེ་ཡིན་ཟེར་ན་ནི་གླེགས་བམ་ལ་བཀོད་ཡ་མེད་པ་ཡིན་ཟེར་ས། མཐོ་པོ་མཐོ་པོ་བྱས་ནས་གདུལ་བྱ་སོ་སོ་ལ་རང་རང་དང་བློ་ངོ་དང་མཐུན་པ་བྱས་ནས་མཐོན་པོ་མཐོན་པོ་ཅིག་གསུངས་བཞག་མཁན་དེ་དགྲ་བཅོམ་པའི་མི་འཇིགས་པའི་གཟུངས་ཐོབ་མཁན་དེ་ཚོའི་ཐུགས་རྒྱུད་ལ་མངའ་བསྡད་ཡོད་རེད་མ་གཏོགས་ཆོས་ལུགས་མི་ལྟ་ཡ་ཡོད་མ་རེད་བ། དེ་མིན་པ་ཡིན་ས་མི་འཇིགས་པའི་གཟུངས་ཐོབ་མཁན་དགྲ་བཅོམ་པ་དེ་ཚོ་རྫོགས་ཚར་སོང་ན་ནི་སངས་རྒྱས་ཀྱི་བཀའ་དེ་ད་ག་བརླག་ཚར་ཡོད་མ་རེད་བ། དེ་ཡིན་ས་བཀའ་བསྡུ་བ་པོ་གི་དགྲ་བཅོམ་པ་དེ་ཚོ་ཡིན་ན་བསྟན་པའི་རྩ་བ་དེ་རེད། སངས་རྒྱས་ཀྱི་བསྟན་པའི་རྩ་བ་དེ་རེད། བསྟན་པའི་རྩ་བ་ཡིན་པ་ཡིན་ན་ནི་བསྟན་པའི་རྩ་བ་གི་དགྲ་བཅོམ་པ་དེ་ཚོ་ནི་སྟོང་ཉིད་རྟོགས་མི་དགོས་པ་ཡིན་ན་ནི་སྟོང་ཉིད་མ་རྟོགས་པ་ཡིན་ས་སྟོང་ཉིད་མ་རྟོགས་པའི་དབང་གིས་ནི་ཉོན་མོངས་པའི་སྒྲིབ་པ་ལས་གྲོལ་ཐུབ་ཀྱི་མ་རེད། ནི་དགྲ་བཅོམ་པ་དེ་བཞག་ཐུབ་ཡ་ཡོད་མ་རེད། སྟོང་ཉིད་མ་རྟོགས་ན་དགྲ་བཅོམ་ཡ་ཡོད་མ་རེད། དགྲ་ག་རེ་བཅོམ་དགོས་རེད་ཟེར་ན་ཉོན་མོངས་པའི་དགྲ་དེ་བཅོམ་དགོས་རེད་བ། ཉོན་མོངས་པའི་དགྲ་དེ་བཅོམ་པར་བྱེད་པ་ལ་ཁོ་དགྲ་བཅོམ་མཁན་གྱི་ཁ་གཏད་བཅག་མཁན་དེ་སུ་རེད་ཟེར་ན་བདག་མེད་རྟོགས་པའི་ཡེ་ཤེས་སྟོང་ཉིད་རྟོགས་པའི་ཡེ་ཤེས་དེ་རེད་ཟེར། སྟོང་ཉིད་རྟོགས་པའི་ཡེ་ཤེས་དེ་རང་གི་རྒྱུད་ལ་མ་སྐྱེས་ན་དགྲ་བཅོམ་ཡ་ཡོད་མ་རེད། རྟེན་རྩ་དགེ་སློང་ཉིད་ཡིན་ན་དགེ་སློང་ཉིད་ཀྱང་དཀའ་བར་གནས་ཟེར་ཏེ་དེ་ཡིན་པ་རེད། དགེ་སློང་དེ་ཡང་བཞག་དཀའ་བའི་གི་གནས་རེད་ཟེར། ད་བཞག་ཐུབ་ཀྱི་མ་རེད་ཟེར་དེ་ཡིན་པ་རེད། སེམས་ནི་དམིགས་དང་བཅས་རྣམས་ཀྱི། མྱ་ངན་འདས་པའང་དཀའ་བར་གནས་ཟེར། སེམས་དམིགས་པ་དང་བཅས་པའི་དམིགས་པ་ཟེར་དེ་ད་བདེན་པར་གྲུབ་པའི་དམིགས་པ་དང་བཅས་པ་ཟེར། སེམས་བདེན་པར་གྲུབ་པའི་དམིགས་པ་དང་བཅས་པ་དེ་ལ་ནི་མྱ་ངན་ལས་འདས་པ་ཟེར་དེ་ཡོད་མ་རེད། མྱང་འདས་ཐོབ་ཡ་ཡོད་མ་རེད། དེ་ནས་ཉོན་མོངས་སྤངས་པས་གྲོལ་ན་སྟེ། དེ་མ་ཐག་ཏུ་དེར་འགྱུར་རོ་ཟེར། ད་སྔོན་མ་བ་ནང་བཞིན་ལན་དེ་རྒྱག་དགོས་རེད་བ། སེམས་དམིགས་པ་དང་བཅས་པ་ཡིན་ནི། བདེན་བཞི་མི་རྟག་ལ་སོགས་16་རྟོགས་པས། བདེན་བཞི་མི་རྟག་ལ་སོགས་16་རྟོགས་པའི་ལམ་དེ་ཉིད་གོམས་པ་ལ་བརྟེན་ནས་ཉོན་མོངས་པ་དེ་སྤོང་ཐུབ་ཀྱི་རེད། དེ་ཉོན་མོངས་པ་སྤངས་པ་ལ་བརྟེན་ནས་གྲོལ་བ་ཐོབ་པ་རེད། ཐར་པ་ཐོབ་པ་རེད། དེ་ཙམ་གྱིས་བཞག་ནས་འགྲིག་གི་རེད། སྟོང་ཉིད་དགོས་ཡ་མི་འདུག་ཟེར། སྟོང་ཉིད་རྟོགས་དགོས་ཡ་མི་འདུག་ཟེར། འོ་ཉོན་མོངས་སྤངས་པས་གྲོལ་ན་སྟེ་ཟེར་ཏེ་ཉོན་མོངས་ཟེར་དེ་དེ་ཡིན་པ་རེད། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པའི་འཛིན་པ་དེ་ཡིས་དྲངས་པའི་ཆགས་སོགས་ཉོན་མོངས་པ་དེ་སྤངས་པ་དེ། འོ་དེ་ལ་ཟེར་གྱི་རེད། ཉོན་མོངས་སྤངས་པས་གྲོལ་ན་སྟེ་ཟེར། འོ་དེ་དེ་མ་ཐག་ཏུ་དེར་འགྱུར་རོ་ཟེར། དེ་ཙམ་གྱིས་ནི་བདེན་བཞི་མི་རྟག་ལ་སོགས་16་རྟོགས་པའི་ལམ་དེ་ཉིད་ཀྱིས་ལམ་དེ་ལ་བརྟེན་ནས་ཉོན་མོངས་མངོན་གྱུར་བའི་རེ་ཞིག་འགགས་པ་ཙམ་གྱིས་གྲོལ་བ་ཐོབ་པ་ལ་བཞག་གི་ཡིན་ན། འོ་ན་དེ་ཉོན་མོངས་མངོན་གྱུར་བའི་རེ་ཞིག་འགགས་པ་དེ་མ་ཐག་ཏུ་ནི་དེ་ནི་དགྲ་བཅོམ་པ་ལ་འགྱུར་འགྲོ་གི་རེད་ཟེར། དེ་མ་ཐག་ཏུ་ནི་དགྲ་བཅོམ་པ་ལ་འགྱུར་ཟེར་དགོས་ཀྱི་རེད། དེ་མ་ཐག་ཏུ་དགྲ་བཅོམ་པ་ལ་འགྱུར་བ་ཡིན་ན་དེ་དགྲ་བཅོམ་པ་ལ་འགྱུར་བ་མ་ཡིན་ཏེ། ཉོན་མོངས་མེད་ཀྱང་དེ་དག་ལ་ལས་ཀྱི་ནུས་པ་མཐོང་བ་ཡིན། དེ་ལྟ་བུ་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པར་འཛིན་པའི་འཛིན་པ་དེ་ཡིས་དྲངས་པའི་ཆགས་སོགས་ཉོན་མོངས་མངོན་གྱུར་བ་ལ་སོགས་པ་དེ་ཚོ་མེད་པ་ཡིན་ན་ཡང་ཟེར། ཉོན་མོངས་མེད་ཀྱང་ཟེར། རེ་ཞིག་མངོན་གྱུར་བ་དེ་དག་མེད་པ་ཡིན་ན་ཡང་ལས་ཀྱི་ཡང་སྲིད་ཕྱི་མ་སྐྱེད་པའི་ནུས་པ་དེ་ད་ལྟ་བསྡད་ཀྱི་འདུག། ད་ལྟ་མངོན་པ་འོག་མ་ནས་བཤད་པའི་ཉོན་མོངས་མངོན་གྱུར་རེ་ཞིག་སྤངས་བྱས་ནས་བསྡད་པ་ཡིན་ན་ཡང་དེ་དག་གི་རྒྱུད་ལ་འཕེན་བྱེད་ཀྱི་ལས་ཀྱི་ནུས་པ་དེ། འཁོར་བ་འཕེན་བྱེད་ཀྱི་ལས་ཀྱི་ནུས་པ་དེ་བསྡད་ཡོད་རེད། བསྡད་ཡོད་ཟེར་ཙང་དེའི་དབང་གིས་སླར་ཡང་དེ་ནས་ལས་ངན་གྱི་དབང་གིས་རང་དབང་མེད་པར་སྐྱེ་བ་ལེན་དགོས་བྱེད་ཀྱི་རེད། དེ་བྱེད་ཀྱི་ཡོད་ཟེར་ཙང་དགྲ་བཅོམ་པའི་གོ་འཕང་མ་ཐོབ་པའི་རྟགས་རེད། དགྲ་བཅོམ་པའི་གོ་འཕང་ཐོབ་སོང་ན་ལས་ངན་གྱི་དབང་གིས་རང་དབང་མེད་པར་སྐྱེ་བ་ལེན་དགོས་ཡོད་མ་རེད་པ། ལས་ཀྱི་ནུས་པ་མཐོང་བ་ཡིས་ཟེར་དེ་རེད། རེ་ཞིག་ཉེར་ལེན་སྲེད་པ་ནི། མེད་ཀྱང་ངེས་པ་ཉིད་ཅེ་ན་ཟེར་ཏེ། དེ་ཡང་མངོན་པ་བ་ནང་བྱས་ནས་ཚུར་ལན་དེ་རྒྱག་ཡོད། རེ་ཞིག་ཡིན་ཟེར་ཏེ་ད། ཉེ་བར་ལེན་པའི་སྲེད་པ་དེ་མེད་པ་ཡིན་ཟེར་ད། དཔེར་ན་ཉེ་བར་ལེན་པའི་སྲེད་པ་ཟེར་མཁན་དེ་ངེས་པར་དུ་དགོས་རེད་བ། ང་ཚོ་སྲེད་པ་དེ་མེད་པ་ཡིན་ན་ལས་ག་ཚོད་ཡོད་པ་ཡིན་ནའི་སྲེད་ལེན་གཉིས་ཀྱིས་གསོས་མ་བཏབ་ན་སྐྱེ་བ་ཕྱི་མ་ལ་སྐྱེ་བ་ལེན་ཡ་ཁྱོན་ནས་མེད་པ་རེད་བ། སྲེད་ལེན་གཉིས་ཀྱིས་གསོས་བཏབ་ཟེར་ན་ལས་དེ་ནུས་པ་འཕེན་ཐུབ་ཀྱི་རེད། སྲེད་ལེན་གཉིས་པོ་དེས་གསོས་མ་བཏབ་ན་ལས་བརྒྱ་ཕྲག་དང་ཁྲི་ཕྲག་མང་པོ་ཡོད་པ་ཡིན་ན་ཡང་། སྐྱེ་བ་ལེན་མི་ཐུབ་པ་རེད་བ། སྐྱེ་བ་ལེན་མི་ཐུབ་ཡོད་ཙང་ངེས་པར་དུ་སྲེད་ལེན་གཉིས་པོ་དེ་དགོས་ཀྱི་རེད། བྱས་ཙང་ད་ལྟ་དེ་དག་གིས་མངོན་པ་འོག་མ་ནས་བཤད་པའི་དགྲ་བཅོམ་པ་དེ་དག་དགྲ་བཅོམ་པ་དཔེར་ན་རེ་ཞིག་ཉོན་མོངས་མངོན་གྱུར་བའི་རེ་ཞིག་སྤངས་པ་དེ་དག་ཉེ་བར་ལེན་པའི་སྲེད་པ་དེ་ཡོད་མ་རེད། ཉེ་བར་ལེན་པའི་སྲེད་པ་དེ་མེད་པ་ཡིན་ཙང་སླར་ཡང་འཁོར་བ་ནང་སྐྱེ་བ་ལེན་དགོས་མ་རེད། དེ་ངེས་པ་ངེས་པ་རེད། ངེས་པ་རེད་ཟེར་གྱི་འདུག་ན། སྲེད་འདི་ཉོན་མོངས་ཅན་མིན་ཡང་། ཀུན་རྨོངས་བཞིན་དུ་ཅི་སྟེ་མིན། ད་སྲེད་འདི་ཉོན་མོངས་ཅན་མིན་ཡང་ཟེར་ཏེ་སྲེད་པ་ཟེར་མཁན་དེ་མི་འདྲ་གཉིས་ཡོད་རེད། སྲེད་པ་ཟེར་མཁན་དེ་གཉིས་ག་འདྲ་ཟེར་ན་བདེན་འཛིན་གྱིས་དྲངས་པའི་སྲེད་པ་ཟེར་མཁན་ཅིག་དང་། རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པར་འཛིན་པའི་འཛིན་པས་དྲངས་པའི་སྲེད་པ་གཉིས་ཡོད་རེད། སྲེད་པ་གཉིས་ཡོད་ས་ད་ལྟ་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པར་འཛིན་པའི་འཛིན་པ་དེ་ཡིས་དྲངས་པའི་སྲེད་པ་དེ། རེ་ཞིག་མངོན་གྱུར་བ་དེ་སྤངས་པ་ཡིན་པ་ཡིན་ནའི་བདེན་འཛིན་གྱིས་དྲངས་པའི་སྲེད་པ་དེ་སྤངས་ཐུབ་ཡོད་མ་རེད་ཟེར། དེ་བསྡད་དེ་ཡོད་རེད། དེ་བསྡད་དེ་ཡོད་ས་བདེན་འཛིན་གྱིས་དྲངས་པའི་སྲེད་པ་དེ་གིས་ནི་ལས་ལ་གསོས་བཏབ་བྱས་ནས་ཡང་སྲིད་ཕྱི་མ་ངེས་པར་དུ་ལེན་གྱི་རེད། སྲེད་འདི་ཉོན་མོངས་ཅན་མིན་ཡང་ཟེར། ཉོན་མོངས་ཅན་མ་ཡིན་གྱི་ནི་སྲེད་པ་ཅིག་ཡོད་རེད་ཟེར། ཉོན་མོངས་ཅན་མིན་ཡང་ཟེར་ཏེ་ད་ཉོན་མོངས་ཅན་དེ་མངོན་པ་འོག་མ་ནས་བཤད་པའི་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པར་འཛིན་པའི་འཛིན་པས་དྲངས་པའི་ཉོན་མོངས་ཅན་དེ་མ་ཡིན། དེ་མ་ཡིན་པའི་སྲེད་པ་ཅིག་ཡོད་རེད། ཀུ་མུད་བཞིན་དུ་ཅི་སྟེ་མིན་ཟེར་ཏེ་ད་ཀུ་མུད་དེ་ལ། ཀུ་མུད་དེ་ལ་དེ་ནས་ཉོན་མོངས་ཅན་ཡིན་པ་དང་མ་ཡིན་པ་གཉིས་ཁྱོད་རང་གིས་འདོད་ཀྱི་འདུག་བ། ཀུ་མུད་དེ་ལ་ཉོན་མོངས་ཅན་ཡིན་པའི་ཀུ་མུད་ཅིག་དང་ཉོན་མོངས་ཅན་མ་ཡིན་པའི་ཀུ་མུད་གཉིས་ཁྱོད་རང་གིས་འདོད་ཀྱི་འདུག་བ་ཟེར། ད་ཀུ་མུད་ཟེར་དེ་ང་ཚོ་མི་ཤེས་པའི་རྒྱུ་བཞི་ལ་སོགས་པ་དེ་ཚོ་ལ་ཟེར་གྱི་ཡིན་པ་རེད། མི་ཤེས་པའི་རྒྱུ་བཞི་ཟེར་ཡིན་དེ། ཨ་ནི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ལ་སོགས་པ་དེ་ཚོ་གིས་དགྲ་བཅོམ་པའི་རྒྱུད་ལ་ཡོད་ཟེར་གོ་རོ། མི་ཤེས་པའི་རྒྱུ་བཞི་ཟེར་དེ། འོ་དེའི་རྒྱུད་ལ་ཡོད་ཟེར་ནས་ཁས་ལེན་གོ་རོ། དེ་ཉོན་མོངས་ཅན་མ་ཡིན་མཁན་དེ་ཡིན་པ་རེད། ད་ཉོན་མོངས་ཅན་ཡིན་མཁན་ཀུ་མུད་དེ་ཡིན་ན་དགྲ་བཅོམ་པས་སྤངས་ཚར་རེད་དེ། ཉོན་མོངས་ཅན་མ་ཡིན་མཁན་གྱི་ཀུ་མུད་དེ་བསྡད་དེ་ཡོད་རེད། དེ་ཡིན་ཙང་གཉིས་འདོད་ཀྱི་འདུག་བ། གཉིས་འདོད་པ་ནང་བཞིན་བྱས་ནས་སྲེད་པ་དེ་ཡང་དེ་ལྟ་བུ་གཉིས་འདོད་ཆོག་གི་རེད། དེ་ནས་ཀུ་མུད་བཞིན་དུ་ཅི་སྟེ་མིན་ཟེར་ཏེ་འོ་དེ་ལན་ཅིག་རྒྱབ་ཡིན་པ་རེད། ཚོར་བ་ཅན་གྱི་སྲེད་པ་ཡི། ཚོར་བ་དེ་དག་ལ་ཡང་ཡོད་ཟེར། དེ་ཡང་སྒྲུབ་བྱེད་ཀྱི་རིགས་པ་གཞན་མ་ཅིག་བཀོད་པ་རེད་ད། འོ་རེད། དེ་ཕར་བཀག་ཡ་གི་སྒྲུབ་བྱེད་ཀྱི་རིགས་པ་གཞན་མ་ཅིག་རེད། ཚོར་བ་ཅན་གྱི་སྲེད་པ་ཡི། ཚོར་བ་དེ་དག་ལ་ཡང་ཡོད་ཟེར་ཏེ། དཔེར་ན། མངོན་པ་འོག་མ་ནས་བཤད་པའི་ཉོན་མོངས་མངོན་གྱུར་བའི་རེ་ཞིག་སྤངས་པ་ཡིན་ན་ཡང་། རེ་ཞིག་སྤངས་པ་ཡིན་ན་ཡང་དེ་དག་གི་རྒྱུད་ལ་ཚོར་བ་བདེན་པར་འཛིན་པའི་བདེན་འཛིན་དེ་སྤང་མ་ཐུབ་པ་ཅིག་བསྡད་ཡོད་རེད། ཚོར་བ་བདེན་པར་འཛིན་པའི་བདེན་འཛིན་ཟེར་མཁན་དེ་ད་ལྟ་ཡོད་རེད་ཟེར། དེ་ཡོད་ཕྱིན་ཆད་དེ་ལ་ཚོར་བ་བདེན་པར་འཛིན་པའི་བདེན་འཛིན་དེ་ཡོད་ཕྱིན་ཆད་དེ་ལ་དེའི་དབང་གིས་ཨ་ནི་ཚོར་བ་བདེ་བ་ལ་སྲེད་པའི་སྲེད་པ་དེ་ཡིན་ན་ངེས་པར་དུ་ཡོང་གི་རེད། སྲེད་པ་དེ་ངེས་པར་ཡོང་གི་རེད། སྤྱིར་ཡིན་ན་ཚོར་བ་ཡོད་ན་སྲེད་པ་ཡོད་པས་ཁྱབ་ཀྱི་མ་རེད་པ། སྲེད་པ་ཡོད་པས་ཁྱབ་ཀྱི་མ་རེད་དེ། ཡིན་ན་ཡང་ཚོར་བ་བདེན་པར་འཛིན་པའི་བདེན་འཛིན་དང་མ་བྲལ་མཁན་དེ་ཁོ་ཡི་རྒྱུད་ལ་ཚོར་བ་བདེ་སྡུག་བཏང་སྙོམས་གསུམ་པོ་ག་རེ་ཡོད་པ་ཡིན་ན་ཡང་དེ་ལ་བརྟེན་པའི་སྲེད་པ་ཅིག་ངེས་པར་དུ་འདྲེན་འོང་གི་ཡོད། ཚོར་བ་ཅན་གྱི་སྲེད་པ་ཡིས་ཟེར་དེ་དེ་ཡིན་པ་རེད། ཚོར་བ་བདེན་པར་འཛིན་པའི་བདེན་འཛིན་ཡོད་ཕྱིན་ཆད་དེ་ལ་དེའི་དབང་གིས་སྲེད་པ་ཅིག་ངེས་པར་དུ་འདྲེན་གྱི་རེད། ས་ཚོར་བ་དེ་དག་ལ་ཡང་ཡོད་ཟེར་ཏེ་ད་ལྟ་བཤད་པའི་ཉོན་མོངས་མངོན་གྱུར་བའི་རེ་ཞིག་སྤངས་པའི་དགྲ་བཅོམ་པ་འདོད་མཁན་གྱི་གང་ཟག་དེ་དག་གི་རྒྱུད་ལ་ཚོར་བ་བདེན་པར་འཛིན་པའི་བདེན་འཛིན་དེ་མ་སྤངས་པ་ཅིག་བསྡད་ཡོད་རེད། ཚོར་བ་དེ་དག་ལ་ཡང་ཡོད་ཟེར་ཏེ། སྤྱིར་ཚོར་བ་ཡོད་པ་ཙམ་ལ་མ་ཡིན་པ། ཚོར་བ་བདེན་པར་འཛིན་པའི་བདེན་འཛིན་ཡོད་པ་ལ་འོ་དེ་ཟེར་ཡིན་པ་རེད། དེ་ནི། ཚོར་བ་བདེན་པར་འཛིན་པའི་བདེན་འཛིན་མ་ཟེར་ན་སྤྱིར་ཚོར་བ་ཡོད་པ་ཙམ་གྱིས་སྲེད་པ་ཡོད་དགོས་ཀྱི་མ་རེད་བ། སྤྱིར་ང་རང་ཚོ་རྟེན་འབྲེལ་ཡན་ལག་12འི་ནང་ནས་ཚོར་བ་དེ་རྟེན་འབྲེལ་བདུན་པ་དེ་རེད་བ། སྲེད་པ་དེ་ཡིན་ན་རྟེན་འབྲེལ་བརྒྱད་པ་དེ་རེད་བ། རྟེན་འབྲེལ་བརྒྱད་པ་དེ་རེད། ཚོར་བ་ལ་བརྟེན་ནས་སྲེད་པ་དེ་འབྱུང་གི་ཡོད་རེད། དེ་ཚོར་བ་ཟེར་དེ་ག་རེ་རེད་ཟེར་ན། ཚོར་བ་བདེན་པར་འཛིན་པའི་བདེན་འཛིན་དང་མ་བྲལ་མཁན། ཚོར་བ་བདེན་པར་འཛིན་པའི་བདེན་འཛིན་ཡོད་བཞིན་པའི་སྒོ་ནས་ཚོར་བ་དེ་ཡོད་པ་ཡིན་ན་དེ་ནི་བརྒྱད་པ་སྲེད་པ་དང་ལེན་པ་འགོག་པ་ལེན་པ་གཉིས་པོ་དེ་འདྲེན་གྱི་རེད་མ་གཏོགས། ཚོར་བ་བདེན་པར་འཛིན་པའི་བདེན་འཛིན་མེད་མཁན་གྱི་གང་ཟག་དེ་ཡི་རྒྱུད་ལ་དགྲ་བཅོམ་པའི་རྒྱུད་ལ་ནི་ཚོར་བ་ཡོད་རེད་དེ། ཚོར་བ་ཡོད་པ་ཙམ་གྱིས་སྲེད་པ་ཡོད་པའི་ངེས་པ་ཡོད་མ་རེད་པ། ད་ལྟ་ཚོར་བ་ཅན་གྱི་སྲེད་པ་ཡིས་ཟེར། ཚོར་བ་ལ་བརྟེན་ནས་སྲེད་པ་འབྱུང་གི་རེད་ཟེར་ཏེ། ཚོར་བ་འཁོར་གསུམ་བདེན་པར་འཛིན་པའི་བདེན་འཛིན་ཡོད་མཁན་དེ་ལ་ཟེར་གྱི་ཡོད་རེད། ཚོར་བ་དེ་དག་ལ་ཡང་ཡོད། དམིགས་པ་དང་ནི་བཅས་པའི་སྲེད། འགའ་ཞིག་ལ་ནི་གནས་པར་འགྱུར་ཟེར། ད་དམིགས་པ་དང་བཅས་པ་ཟེར་མཁན་དེ་བདེན་པར་འཛིན་པའི་བདེན་འཛིན་གྱི་དམིགས་པ་དང་བཅས་པའི་སེམས་དེ། འགའ་ཞིག་ལ་ནི་གནས་གྱུར་པ་ཟེར། གང་ཟག་འགའ་ཞིག་སུ་ཡི་རྒྱུད་ལ་ཡོད་པ་ཡིན་ན་ཡང་ཟེར། སྟོང་ཉིད་དང་ནི་བྲལ་བའི་སྲེད། འགགས་པ་སླར་ཡང་སྐྱེ་འགྱུར་ཟེར་ཟེར་ཏེ་སྟོང་པ་ཉིད་དང་བྲལ་བ་རེད། དམིགས་པ་དང་བཅས་པའི་སེམས་དེ་ཡོད་ཕྱིན་ཆད་དེ་ལ་ནི་སྟོང་པ་ཉིད་རྟོགས་པ་དང་བྲལ་བ་རེད། བྲལ་བ་ཡིན་ཙང་རེ་ཞིག་མངོན་གྱུར་བ་ལ་སོགས་པ་དེ་ཚོ་རང་གི་རྒྱུད་ལ་གནས་སྐབས་འགགས་པ་ཡིན་ན་སླར་ཡང་ཚུར་སྐྱེ་ཡོང་གི་རེད། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་མངོན་གྱུར་བའི་རེ་ཞིག་རང་གི་རྒྱུད་ལ་འགགས་པ་ཡིན་ན་སླར་ཡང་ཚུར་སྐྱེ་རྒྱུ་དེ་ཡིན་ན་ཁོ་ཆོས་ཉིད་རེད། སྐྱེ་ཡོང་གི་རེད་ཟེར། སྐྱེ་ཡས་དེ་ག་རེ་ཟེར་ན་ཁོ་བདེན་པར་འཛིན་པའི་བདེན་འཛིན་དེ་བསྡད་དེ་ཡོད་ཙང་དེ་ཡོང་གི་ཡ་སྐྱེ་ཡོང་གི་རེད། འགགས་པ་སླར་ཡང་སྐྱེ་འགྱུར་ཏེ་ཟེར། འདུ་ཤེས་མེད་པའི་སྙོམས་འཇུག་བཞིན། ད་འདུ་ཤེས་མེད་པའི་སྙོམས་འཇུག་ལ་སྙོམས་པར་བཞག་པ་དེ་ཡིན་ཟེར་ན་ཨ་ནི་སེམས་སེམས་བྱུང་གི་རྒྱུ་བ་རགས་པ་ཚང་མ་ཐམས་ཅད་བཀག་བྱས་ནས་བསྐལ་པ་མང་པོ་ཅིག་བར་དུ་ཏོག་ཙམ་བསྡད་བྱས་ནས། བསྐལ་པ་མང་པོའི་བར་དུ་བསྡད་བྱས་ནས་རང་གི་རྒྱུད་ལ་སེམས་སེམས་བྱུང་གི་རྒྱུ་བ་རགས་པ་ཚང་མ་ཐམས་ཅད་བཀག་ནས་བས་ཁོང་སྟོང་ནང་བཞིན་ཆགས་ནས་བས་ཤིང་སྡོང་སྐམ་པོ་ནང་བཞིན་ཆགས་ཀྱི་ཡོད་རེད། ཁོ་ནི་སྔར་གྱི་དེ་ནས་རྩ་བ་ནས་དེ་ནས་སྐྱེ་བ་ལེན་མི་དགོས་ཆགས་མེད་པ་ཡིན་ཙང་ནམ་ཞིག་ཟེར་ན་ཁོ་འཆི་བའི་དུས་ཀྱི་ཤར་འོང་གི་རེད་བ། འཆི་བའི་དུས་ཤར་ཉིན་ཁ་དེ་ཡང་སེམས་སེམས་བྱུང་གི་རྒྱུ་བ་རགས་པ་དེ་ཚོ་སླར་ཡང་ཚུར་སྐྱེ་འོང་གི་རེད་བ། འདུ་ཤེས་མེད་པའི་སྙོམས་འཇུག་བཞིན་ཟེར། འདུ་ཤེས་མེད་པའི་སྙོམས་འཇུག་ལ་ཡུན་རིང་པོ་ག་ཚོད་སྙོམས་པར་བཞག་པ་ཡིན་ན་ཡང་སླར་ཡང་དེ་ནས་དེ་ལྟ་བུ་འདུ་ཤེས་རགས་པ་དེ་ཚོ་ཚུར་འབྱུང་འོང་གི་རེད་ཟེར། དེ་ནང་བཞིན་དེ་ཚོ་གཅིག་པ་གཅིག་རྐྱང་རེད། ཉོན་མོངས་མངོན་གྱུར་བའི་རེ་ཞིག་འགགས་པ་ཙམ་རེད་མ་གཏོགས་གཏན་ནས་འགགས་ཡོད་མ་རེད་ཟེར། གཏན་ནས་མ་འགགས་པ་ཡིན་ཙང་སླར་ཡང་ཚུར་སྐྱེ་གི་རེད། དེས་ན་སྟོང་ཉིད་བསྒོམ་པར་བྱ་ཟེར། རྒྱུ་མཚན་དེ་འདྲ་ཡིན་ཙང་ནི་སྟོང་པ་ཉིད་ངེས་པར་དུ་བསྒོམ་དགོས་འདུག་སྟོང་ཉིད་མ་བསྒོམས་པ་ཡིན་ན། ཡིད་མ་ག་རེ་བསྒོམས་པ་ཡིན་ན་བདེན་བཞི་མི་རྟག་ལ་སོགས་16་ལ་སོགས་པ་ཚོ་ག་ཚོད་བསྒོམས་བསྡད་ཡོད་ན་ཡང་དེ་ཙམ་གྱིས་འཁོར་བ་ལས་གྲོལ་ཐུབ་ཡ་ཡོད་མ་རེད། གནས་སྐབས་རེ་ཞིག་རེ་ཞིག་མ་སྐྱེས་པ་ཙམ་མ་གཏོགས་བཞི་པ་གཏན་ནས་སྤོང་ཐུབ་ཡོད་མ་རེད། གཏན་ནས་མ་སྤོང་བ་ཡིན་ཙང་ནི་འཕེན་བྱེད་ཀྱི་ལས་དེ་འགག་ཐུབ་ཡོད་མ་རེད། ཨ་དེ་རང་ལུགས་ལ་ད་རྗེ་བདག་ཉིད་ཆེན་པོ་དེ་ད་ལྟ་ཚིག་འགྲེལ་བརྗོད་ཡས་དེ་དེ་ཡིན་ཟེར་ནས་སྤྱོད་འཇུག་གི་འགྲེལ་ཆེན་དཔེར་ན་སྤྱོད་འཇུག་དྭགས་ཁྲིད་དང་། ད་ག་ནང་བཞིན་བྱས་ནས་དགེ་ལུགས་པ་གི་བླ་མ་ཚོས་བརྩམས་བཞག་མཁན་གྱི་སྤྱོད་འཇུག་གི་འགྲེལ་པ་ཚང་མ་ཐམས་ཅད་ནི་དེ་རེད། ད་གཞན་ལུགས་དེ་དག་བྱས་པ་ཡིན་ན་གོང་དུ་བཤད་པ་དེ་དག་ཚང་མ་ཐམས་ཅད་ཚིག་གསལ་ནང་བཞིན་བྱས་ནས། ཚིག་གསལ་ནང་བཞིན་བྱས་ནས་ཚིག་འགྲེལ་རྒྱག་བྱས་ནས་ད་ལྟ་ཉོན་མོངས་མེད་ཀྱང་དེ་དག་ལ་ལས་ཀྱི་ནུས་པ་མཐོང་བ་ཡིན་ཟེར་ཏེ། དགྲ་བཅོམ་པ་མོའུ་འགལ་གྱི་བུ་སྐུ་མྱ་ངན་ལས་འདས་ཁ་ལ་ཁ་མུ་སྟེགས་ཀུན་འཛིན་རྒྱུད་ཀྱི་ཤ་རྫོགས་རོ་རྫོགས་བྱས་ནས་དགོངས་པ་རྫོགས་ཡ་ཞིག་ཡོད་རེད་བ། འོ་དེ་ཚོ་ལ་སྦྱར། དགེ་སློང་སོར་མོའི་ཕྲེང་བ་ཅན་དགྲ་བཅོམ་པའི་གོ་འཕང་ཐོབ་པ་རེད་དེ། ཡིན་ན་ཡང་ཚེ་འདིའི་བསགས་པའི་དེ་ནི་ལས་ཀྱི་འབྲས་བུ་དེ་ཚོ་ཚེ་ད་ག་རང་གིས་སྨིན་བཅུག་བྱས་ནས་དམྱལ་བའི་གི་སྡུག་བསྔལ་དངོས་སུ་སྨིན་པ་དེ་འདྲ། འོ་དེ་ཚོ་དྲངས་ཏེ་ཉོན་མོངས་སྤངས་ཚར་རེད་དེ། ཡིན་ན་ཡང་ལས་ཀྱི་རྣམ་པར་སྨིན་པ་དབང་གིས་སྡུག་བསྔལ་མྱོང་དགོས་དེ་འདྲ་བྱུང་བ་རེད་ཟེར་ན་དེ་འདྲ་ལ་སྦྱར་བ་རེད་ཟེར། དེ་སྦྱར་བ་དེ་ཡིན་ན་ག་རེ་རེད་ཟེར་ན་ཚེ་འདི་ཡི་ཉོན་མོངས་དང་ཚེ་འདི་གི་སྡུག་བསྔལ་ཙམ་ལ་སྦྱར་བ་རེད་བ། ད་ལྟ་དེ་ག་རེ་སྦྱར་དགོས་རེད་ཟེར་ན་གོང་གི་གང་ཕྱིར་ལམ་ནི་ལམ་འདས་ཏེ། མེད་པར་བྱང་ཆུབ་མེད་པར་གསུངས་ཟེར་ཏེ། ཚེ་འདི་ལ་ཕར་འབྲེལ་བ་བྱེད་དགོས་རེད་བ། ཚེ་འདི་ལ་འབྲེལ་བ་བྱེད་དགོས་ཏེ་ཉོན་མོངས་མེད་ཀྱང་དེ་དག་ལ་ཟེར། ཉོན་མོངས་དེ་ཡང་མངོན་པ་འོག་མ་ནས་བཤད་པའི་ཉོན་མོངས་དེ་དང་། ལས་ཀྱི་ནུས་པ་མཐོང་བ་ཡིན་ཟེར་ཡ་ལན་དེ་ལ་ཚེ་འདི་ལ་ནི་ལས་ཀྱི་རྣམ་སྨིན་གྱི་དབང་གིས་སྡུག་བསྔལ་མྱོང་བ་དེ་ལ་མ་ཟད་ཀྱི་ཡང་སྲིད་ཕྱི་མ་འཕེན་པའི་འཕེན་བྱེད་ཀྱི་ལས་ཀྱི་ནུས་པ་ཟེར། འོ་དེ་འདྲ་ཅིག་ལ་སྦྱར་དགོས་རེད། འོ་དེ་ཚིག་འགྲེལ་དེ་ཚོ་གྲུབ་མཐའ་སོ་སོ་གི་མི་འདྲ་རྐྱང་རྐྱང་ཅིག་མ་གཏོགས་འདྲ་མིན་ཅི་ཡོད་མ་རེད། དེ་ཁ་ཐུག་དེ་གང་ག་མི་འདྲ་རྐྱང་རྐྱང་ཡིན་པ་རེད། ད་དེའི་གཤམ་མ་དེ་གང་ག་གཅིག་པ་རེད། ངག་གང་མདོ་སྡེ་ལ་སྦྱོར་ཏེ། གལ་ཏེ་སངས་རྒྱས་གསུང་འདོད་ན། ཐེག་ཆེན་ཕལ་ཆེར་ཁྱེད་ཅག་གི། མདོ་དང་མཚུངས་འདོད་མེད་ན་ཅི་ཟེར། དེ་ཤོ་ལོ་ཀ་གསུམ་ཡིན་ན་ཅི། སྤྱོད་འཇུག་གི་རྩ་བ་གི་ཚིག་མ་རེད་ཟེར་ནས། སྤྱོད་འཇུག་འགྲེལ་ཆེན་ནང་གསུངས་ཡོད་པ་རེད། སྤྱོད་འཇུག་གི་རྩ་བ་གི་ཚིག་མ་རེད་ཟེར། གཞུག་གུ་དེ་བ་ཅིག་ལ་ཡར་བཅོས་པ་རེད། ངག་གང་ཟེར་དེ་ད་ངག་གང་ཡིན་པ། ངག་འགའ་ཞིག་གང་ཡིན་པ་ཟེར། མདོ་སྡེ་ལ་འཇུག་པ་དང་། འདུལ་བ་ལ་སྣང་བ་དང་། མངོན་པ་དང་མི་འགལ་བ་ཟེར་གྱི་རོ། འོ་དེ་ངག་གང་མདོ་སྡེ་ལ་སྦྱོར་ཏེ། གལ་ཏེ་སངས་རྒྱས་གསུང་འདོད་ན་ཟེར། དེ་ལྟ་བུ་རྒྱུ་མཚན་ལ་བརྟེན་ནས་སངས་རྒྱས་ཀྱི་གསུང་ཡིན་པ་ཁྱོད་རང་གིས་ཁས་ལེན་བྱེད་ཀྱི་ཡོད་ན། ཐེག་ཆེན་ཕལ་ཆེར་ཁྱེད་ཅག་གི། མདོ་དང་མཚུངས་འདོད་མེད་ན་ཅི་ཟེར། ཐེག་པ་ཆེན་པོ་ལ་ཡང་དེ་ལྟ་བུ་དེ་ཡོད་རེད། སྣང་བ་དང་འཇུག་པ་དང་མི་འགལ་བ་དང་དེ་ཚོ་གང་ག་ཡོད་རེད་ཟེར། མངོན་པ་ལ་མི་འགལ་བ། མངོན་པའི་སྡེ་སྣོད་ཟེར་དེ་ཡོད་རེད་བ། མངོན་པ་དེ་ནི་རིགས་པས་དཔྱད་པ་བྱས་ནས་མི་འགལ་བ་དེ་ཡོད་རེད་བ། མདོ་སྡེ་ལ་ནི་ཏིང་ངེ་འཛིན་གྱི་བསླབ་པ་ལ་འཇུག་མཁན་དེ་ཡོད་རེད་བ། འདུལ་བ་ལ་དེ་ནི་སྣང་བ་དང་བཀག་པ་དང་། དེ་ནི་དེ་འདྲ་ཡི་དཔྱད་པ་དེ་ཡོད་རེད་བ། དེ་ཡོད་པ་ཡིན་ཙང་ཐེག་པ་ཆེན་པོ་གི་གསུང་དེ་ལ་ཡང་ཁྱེད་རང་ཚོ་གི་མདོ་སྡེ་དང་གཅིག་པ་གཅིག་རྐྱང་རེད། མདོ་དང་མཚུངས་འདོད་མེད་ན་ཅི་ཟེར་དེ་གི། གལ་ཏེ་མ་མཐོང་གཅིག་གིས་ནི། ཐམས་ཅད་སྐྱོན་དང་བཅས་གྱུར་ན། མདོ་མཚུངས་གཅིག་གིས་ཐམས་ཅད་ནི། རྒྱལ་བས་གསུངས་པ་ཅིས་མ་ཡིན། འོ་དེ་གལ་ཏེ་མ་རྟོགས་པ་གཅིག་ལ་བརྟེན་ནས། དངོས་སྨྲ་བ་ཁྱེད་རང་ཚོ་གིས་མ་རྟོགས་པ་ལ་བརྟེན་ནས་དེ་སངས་རྒྱས་ཀྱི་གསུང་མ་ཡིན་ཟེར་ནས་མཐའ་གཅིག་ཏུ་ཁས་ལེན། སྐྱོན་དང་བཅས་པ་དང་མཐའ་གཅིག་ཏུ་སངས་རྒྱས་ཀྱི་གསུང་མ་ཡིན་པར་འདོད་ཀྱི་ཡོད་ན། ཨ་ནི་གཅིག་གང་ཡང་རུང་བ་ཅིག་ཨ་ནི་ཁྱེད་རང་ཚོས་རྟོགས་ནས་སངས་རྒྱས་ཀྱི་གསུང་ཡིན་པ་ཁས་ལེན་པ་དེ་ལ་བརྟེན་ནས་གཞན་ཚང་མ་ཐམས་ཅད་སངས་རྒྱས་ཀྱི་གསུང་ཡིན་པ་དེ་ཁས་ལེན་བཞག་ན་འགྲིག་གི་རེད་བ། མདོ་མཚུངས་གཅིག་གིས་ཐམས་ཅད་ནི། རྒྱལ་བས་གསུངས་པ་ཅིས་མ་ཡིན་ཟེར། གཅིག་སྐྱོན་དང་ལྡན་པ་ལ་བརྟེན་ནས་ནི་སངས་རྒྱས་ཀྱི་བཀའ་མ་ཡིན་ཟེར་ནས་ཁས་ལེན་པ་ཡིན་ན། ཨ་ནི་གཅིག་སྐྱོན་མེད་ཁོ་ན་ལ་བརྟེན་ནས་གཅིག་སྐྱོན་མེད་དུ་སྒྲུབ་ཐལ་སོང་ན་གཞན་ཚང་མ་ཐམས་ཅད་སངས་རྒྱས་ཀྱི་གསུང་ཡིན་ཟེར་ནས་ཁས་ལེན་ན་ཡང་འགྲིག་གི་རེད་བ་ཟེར་ནས། འོ་དེ་ཟེར་མགོ་མཚུངས་ཀྱི་རིགས་པ་གཏོང་ཡིན་པ་རེད། ངག་གང་འོད་སྲུང་ཆེན་པོ་ལ། གསུངས་པའི་གཏེ་པོར་མ་གྱུར་པ། དེ་ནི་ཁྱོད་ཀྱིས་མ་རྟོགས་པས། གཟུང་བྱ་མེད་པར་སུ་ཞིག་འཛིན་ཟེར། དེ་ཡང་སྤྱོད་འཇུག་གི་ཚིག་རྩ་བའི་གི་ཚིག་མ་ཡིན་ཟེར་བ་རེད། འོད་སྲུང་ཆེན་པོ་ལ་སོགས་པ་ལ། དཔེར་ན་འོད་སྲུང་ཆེན་པོ་ལ་སོགས་པ་གིས་བསྡུས་མི་འདུག་ཟེར། ཉན་ཐོས་འོད་སྲུང་ཆེན་པོ་དང་ཀུན་དགའ་བོ་དང་ཉེ་བར་འཁོར་ལ་སོགས་པ་བཀའ་ཐོག་མར་བསྡུ་མཁན་དེ་རེད་བ། དེ་ཡིན་ཙང་ཐེག་པ་ཆེན་པོ་མདོ་སྡེ་དེ་འོད་སྲུང་ཆེན་པོ་ལ་སོགས་པ་དེ་ཚོ་གིས་བསྡུས་མི་འདུག་དེ་བསྡུས་མེད་པ་ཡིན་ཙང་སངས་རྒྱས་ཀྱི་བཀའ་མ་རེད། སངས་རྒྱས་ཀྱི་བཀའ་མ་རེད་ཟེར་དེ་འདྲ་ལབ་ཀྱི་འདུག་ན། ཨ་ནི་འོད་སྲུང་ཆེན་པོ་ལ་སོགས་པ་ནི་ཐེག་དམན་གྱི་སྡེ་སྣོད་ཚང་མ་ཐམས་ཅད་སྤོང་དགོས་རེད་མ་གཏོགས། ཐེག་པ་ཆེན་པོའི་སྡེ་སྣོད་བྱང་ཆུབ་སེམས་དཔའི་སྤྱོད་པ་གླང་པོ་ཆེ་ལ་སོགས་པ་དེ་ཚོ་ཤིན་ཏུ་གཏིང་སྤོང་དཀའ་བ་ལ་སོགས་པ་དེ་ཚོ་ནི་དེ་དག་གི་ཡུལ་དུ་མ་གྱུར་པ་རེད། དེ་དག་གི་ཡུལ་དུ་མ་གྱུར་པ་དེ་དེ་མ་རྟོགས་པའི་རྒྱུ་མཚན་ལ་བརྟེན་བྱས་ནས་ནི་ཐེག་པ་ཆེན་པོ་དེ་བཀའ་མ་རེད་ཟེར་ནས་ཁས་ལེན་ན་འགྲིག་གི་མ་རེད་ཟེར། གཟུང་བྱ་མེད་པར་སུ་ཞིག་བྱེད་ཟེར་དེ་ཡིན་པ་རེད། རྨོངས་པས་སྡུག་བསྔལ་ཅན་དོན་དུ། ཆགས་དང་འཇིག་ལྟ་ལས་གྲོལ་བས། འཁོར་བར་གནས་པ་གྲོལ་གྱུར་པ། དེ་ནི་སྟོང་ཉིད་འབྲས་བུ་ཡིན་ཟེར། རྨོངས་པས་སྡུག་བསྔལ་ཅན་དོན་དུ་ཟེར། དེ་ནས་རྨོངས་པས་ཟེར་དེ་ད་ང་རང་ཚོ་རྨོངས་པ་མ་རིག་པ་ལ་དེ་ཟེར་གྱི་མེད་པ་འདྲ། ཐ་སྙད་པའི་བློ་ཡི་དབང་གིས་ཕར་བཏགས་པ་དེ་ལ་ཟེར་གྱི་ཡིན་པ་རེད། ཐ་སྙད་པའི་བློ་ཡི་དབང་གིས་སྡུག་བསྔལ་ཅན་གྱི་སེམས་ཅན་ལ་སྡུག་བསྔལ་ཅན་དུ་མཐོང་བྱས་ནས། སྡུག་བསྔལ་ཅན་གྱི་སེམས་ཅན་དེ་སྡུག་བསྔལ་མྱོང་བ་ལ་སོགས་པ་དེ་དག་མཐོང་བྱས་ནས། ཆགས་དང་འཇིག་ལྟ་ལས་གྲོལ་བས་ཟེར། ད་ཆགས་པ་ལས་གྲོལ་བ་དང་འཇིག་པ་ལས་གྲོལ་བ་ཟེར། སྲིད་ཞིའི་ཐ་སྙད་ལས་གྲོལ་བ་ཟེར་གྱི་ཡིན་པ་རེད། སྲིད་ཞིའི་གི་མཐའ་གཉིས་ལས་གྲོལ་བས་འཁོར་བར་གནས་པ་གྲོལ་གྱུར་པ་ཟེར། ད་ལྟ་རང་ཉིད་སྲིད་ཞིའི་མཐའ་གཉིས་ལས་གྲོལ་ནས་འཁོར་བ་ལས་སྐྱེ་བ་ལེན་མི་དགོས་པའི་རང་དབང་ཐོབ་པ་ཡིན་ན་ཡང་སླར་ཡང་དེ་ནས་སེམས་ཅན་དེ་དག་སྡུག་བསྔལ་མྱོང་དང་མྱོང་བཞིན་པ་དེ་དག་ལ་བལྟས་བྱས་ནས་འཁོར་བར་སྐྱེ་བ་ལེན་པ་དེ་ཡིན་ན་སྟོང་པ་ཉིད་བསྒོམས་པའི་འབྲས་བུ་ཡིན། དེ་ནི་སྟོང་ཉིད་འབྲས་བུ་ཡིན། སྟོང་པ་ཉིད་ཡུན་རིང་དུ་བསྒོམས་པ་ལ་བརྟེན་ནས་དེ་དག་ལ་སྙིང་རྗེ་སྐྱེས་པ་རེད་ཟེར། འཁོར་བར་གནས་པ་གྲོལ་གྱུར་པ་དེ་ནི་སྟོང་ཉིད་འབྲས་བུ་ཡིན་ཟེར་ཏེ། དཔེར་ན་ང་རང་ཚོ་སྙིང་རྗེ་དང་སྨོན་ལམ་གྱི་དབང་གིས་སྐྱེ་བ་ལེན་པ་ཟེར་ཕྱིར་རོ། སྙིང་རྗེ་དང་སྨོན་ལམ་གྱི་དབང་གིས་སྐྱེ་བ་ལེན་པ་དེ་ཡང་སྟོང་ཉིད་བསྒོམས་སོང་ན་འོ་དེ་ལྟ་བུ་འབྲས་བུ་དེ་གྲུབ་ཀྱི་རེད། དེ་ནི་སྟོང་ཉིད་འབྲས་བུ་ཡིན། དེ་ལྟར་སྟོང་པ་ཉིད་ཕྱོགས་ལ་སུན་འབྱིན་པ་ནི་འཐད་མ་ཡིན་ཟེར། དེ་འདྲ་ཡིན་ཙང་ཟབ་མོ་སྟོང་པ་ཉིད་ཀྱི་ཕྱོགས་ལ་ཆོས་ཐམས་ཅད་བདེན་མེད་ཡིན་པ་དང་ཆོས་ཐམས་ཅད་བདེན་པར་མ་གྲུབ་པས་ན་སྟོང་པ་ཉིད་ཀྱི་ཕྱོགས་ལ་ནི་དུས་ནམ་ཡང་སུན་འབྱིན་པ་དེ་འཐད་པ་མ་རེད་ཟེར། འཐད་པ་དང་བཅས་པ་མ་རེད། དེ་བདེན་མེད་མ་རེད། དེ་ནི་གནས་ལུགས་མ་རེད། བདག་ཏུ་མ་གྲུབ་པ་མ་རེད། བདག་ཏུ་གྲུབ་པ་རེད་ཟེར་ནས་ཏོག་ཙམ་སུན་འབྱིན་པ་དེ་ཡིན་ན་འཐད་སྒྲུབ་ཀྱི་རིགས་པ་དང་ལྡན་པ་མ་རེད། དེ་འཐད་པ་མ་རེད། མི་འཐད་པ་རེད། དེས་ན་ཐེ་ཚོམ་མི་ཟ་བས་སྟོང་པ་ཉིད་ནི་བསྒོམ་པར་བྱ་ཟེར། རྒྱུ་མཚན་དེ་འདྲ་ཡིན་ཙང་ནི་ཐེ་ཚོམ་མ་ཟ་བ་བྱས་ནས་སྟོང་པ་ཉིད་དེ་ངེས་པར་དུ་བསྒོམ་དགོས་ཀྱི་རེད་ཟེར། རྒྱུ་མཚན་གང་ལ་བརྟེན་ནས་དེ་ནི་སྟོང་པ་ཉིད་དེ་བསྒོམ་དགོས་འདུག་ཟེར། དེ་ནས་ཐམས་ཅད་མཁྱེན་པ་དེ་ལྟ་ཞོག་དཔེར་ན་འཁོར་བ་ལས་གྲོལ་བ་ཙམ་བྱེད་པ་ལ་ཡང་སྟོང་པ་ཉིད་མ་བསྒོམས་ན་ཐབས་ཡོད་མ་རེད། ངེས་པར་དུ་ཡང་ན་སྟོང་པ་ཉིད་བསྒོམ་དགོས་ཀྱི་རེད། དེ་ལ་ཐེ་ཚོམ་རྩ་བ་ནས་ཟ་དགོས་ཀྱི་མ་རེད། སྟོང་པ་ཉིད་ཟེར་མཁན་དེ་ངེས་པར་དུ་བསྒོམ་དགོས་ཀྱི་རེད་ཟེར། སྟོང་པ་ཉིད་ནི་བསྒོམ་པར་བྱ་ཟེར། ཉོན་མོངས་ཤེས་བྱའི་སྒྲིབ་པ་ཡིས། མུན་པའི་གཉེན་པོ་སྟོང་པ་ཉིད། མྱུར་དུ་ཐམས་ཅད་མཁྱེན་འདོད་པས། དེ་ནི་ཇི་ལྟར་བསྒོམ་མི་བྱེད་ཟེར། ད་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱ་ཡི་སྒྲིབ་པ་དང་། དེ་འདྲའི་མུན་པ་གཉིས་པོ་དེ་ཡིན་ན་ད་ལྟ་བར་དུ་ནི། དེ་ཡི་ཆེད་དུ་ནི་སྟོང་པ་ཉིད་བསྒོམ་དགོས་པའི་རྒྱུ་མཚན། བདག་མེད་བསྒོམ་དགོས་པའི་རྒྱུ་མཚན། ད་བདག་མེད་བསྒོམ་དགོས་པའི་རྒྱུ་མཚན་བཤད་ཟེར་ན་བདག་མེད་མངོན་དགོས་པ་དེ་དེ་མན་ཆད་དེ་ཡིན་པ་རེད། སྤྱིར་ང་རང་ཚོ་གསུང་རབ་གཞན་ནས་བཤད་པ་དེ་ཡིན་ཟེར་ན་གང་ཟག་བདག་མེད་དང་ཆོས་ཀྱི་བདག་མེད་གཉིས་ཀྱི་ནང་ནས་ཆོས་ཀྱི་བདག་མེད་སྔོན་ལ་བཤད་པ་རེད་བ། ཆོས་ཀྱི་བདག་མེད་དེ་ཤིན་ཏུ་རྒྱ་ཆེ་བ་དང་། རྣམ་གྲངས་མང་བ་དང་སྒོམ་རྒྱུ་མང་བ་ཡིན་ཙང་སྔོན་ལ་བཤད། གང་ཟག་གི་བདག་མེད་དེ་མདོར་བསྡུས་ཡིན་ཙང་རྗེས་ལ་བཤད་པ་རེད་བ། ད་རྣལ་འབྱོར་པ་གིས་སྦྱོར་བ་དེ་ཡིན་ཟེར་ན་གང་ཟག་གི་བདག་མེད་དེ་སྔོན་ལ་ཉམས་སུ་བླངས་ནས་དེའི་རྗེས་སུ་ཆོས་ཀྱི་བདག་མེད་དེ་ཉམས་སུ་བླང་དགོས་རེད་བ། དེ་ཡིན་ཙང་ནི་སྤྱོད་འཇུག་ཆེན་པོའི་ནང་ལ་ཐོག་མར་གང་ཟག་གི་བདག་མེད་བཤད་ནས་དེའི་རྗེས་སུ་ཆོས་ཀྱི་བདག་མེད་བཤད་ཡིན་པ་རེད། དབུ་མ་འཇུག་པ་དང་རྩ་ཤེ་ལ་སོགས་པ་དེ་ཚོའི་ནང་ལ་ཐོག་མར་ཆོས་ཀྱི་བདག་མེད་བཤད་ནས་དེའི་རྗེས་སུ་ནི་གང་ཟག་གི་བདག་མེད་བཤད་ཡིན་པ་རེད། འོ་དེ་མི་འདྲ་རྣམས་དེ་ཉོན་ཚོད་དེ་འདྲ་ཡིན་པ་རེད། ད་གང་ཟག་གི་བདག་མེད་བཤད་པ་དེ་ལ། སྤྱིར་གང་ཟག་གི་བདག་མེད་ཟེར་དེ་ག་འདྲ་ཞིག་ལ་ཟེར་གྱི་རེད་ཟེར་ན། གང་ཟག་གི་བདག་ཏུ་གྲུབ་པར་འཛིན་པའི་འཛིན་པ་དེ་ཡི་ཞེན་ཡུལ་མེད་པ་ཅིག་ལ་ཟེར་དགོས་ཀྱི་རེད་བ། ཟེར་དགོས་ཀྱི་རེད་དེ། ཡིན་ན་ཡང་གང་ཟག་གི་བདག་ཏུ་གྲུབ་པར་འཛིན་ཡས་དེ་ག་རེ་ལ་བརྟེན་ནས་འཛིན་གྱི་ཡོད་ཟེར་ན། ད་ཁྱད་གཞི་ཁྱད་ཆོས་མང་པོ་ཅིག་ལ་རྒྱུ་མཚན་བསམ་བློ་གཏོང་བྱས་ནས་འཛིན་འོང་སྟེ། གང་ཟག་གི་བདག་འཛིན་ལྷན་སྐྱེས་ངོ་མ་དེ་མེད་པ་ཡིན་ན་ཡང་ཀུན་བཏགས་མང་པོ་ཅིག་དེ་བར་དེ་སླེབས་འོང་གི་རེད་བ། ཀུན་བཏགས་མང་པོ་ཅིག་གང་ཟག་བདག་འཛིན་ལྷན་སྐྱེས་ཀྱི་དམིགས་ཡུལ་དེ་ལ་བརྟེན་བྱས་ནས་ནི་གང་ཟག་གི་བདག་འཛིན་ཀུན་བཏགས་མང་པོ་ཞེ་པོ་ཅིག་དེ་བར་དེ་འཚང་ཁ་ཤིག་ཤིག་བྱས་ནས་སླེབས་འོང་གི་རེད་བ། དཔེར་ན་ཆ་བཞག་གི་ཡིན་ན་ང་རང་ཚོ་གཟུགས་ཀྱི་ཕུང་པོ། གཟུགས་ཀྱི་ཕུང་པོ་དམིགས་ཡུལ་དུ་བྱས་བྱས་ནས་བདག་ཏུ་གྲུབ་པར་འཛིན་པའི་འཛིན་པ་དེ་དབུ་མ་ཐལ་འགྱུར་བའི་ལུགས་བྱས་པ་ཡིན་ན་གང་ཟག་གི་བདག་འཛིན་རང་མ་རེད་བ། ཁོ་དམིགས་ཡུལ་ཁོ་རང་རང་ནོར་བསྡད་ཡོད་རེད་བ། དམིགས་ཡུལ་དེ་གང་ཟག་གི་བདག་འཛིན་ལྷན་སྐྱེས་ཀྱི་དམིགས་ཡུལ་ལ་ང་ཙམ་དུ་མ་གཏོགས་ཕུང་པོ་བཞག་ན་འགྲིག་མ་རེད་བ། ཕུང་པོ་གང་ཟག་གི་བདག་འཛིན་གྱི་དམིགས་ཡུལ་ཡིན་པ་དེ་དབུ་མ་འཇུག་པ་ན་བཀག་ཡོད་རེད་བ། དེ་བཀག་པ་ཡིན་ཙང་དེའི་དམིགས་ཡུལ་མ་རེད་དེ། དཔེར་ན་སོ་དང་སྐྲ་དང་སེན་མོ་ལ་སོགས་པ་དེ་ཚོ་ཡང་གང་ཟག་གི་བདག་འཛིན་གྱི་དམིགས་ཡུལ་མ་རེད་དེ། ཡིན་ནའི་གང་ཟག་གི་བདག་འཛིན་ལྷན་སྐྱེས་ཀྱི་དམིགས་ཡུལ་དེ་ལ་བརྟེན་ནས་གང་ཟག་གི་བདག་ཏུ་གྲུབ་པ་གཞན་དུ་གཞན་དུ་གཞན་དང་གཞན་དུ་སྒྲོ་བཏགས་བྱས་ནས་བདག་འཛིན་ཀུན་བཏགས་མང་པོ་ཞིག་ཁོ་སྐྱེ་ཡོང་གི་རེད་བ། གཟུགས་ཕུང་བདག་ཏུ་འཛིན་པའི་འཛིན་པ་ལ་སོགས་པ་དེ་ཚོ་མང་པོ་ཅིག་སྐྱེས་ནས་དེ་ཚོ་སྔོན་ལ་མ་བཀག་ན། དེ་ཚོ་སྔོན་ལ་བཀག་བྱས་ནས་ཨ་ནི་ཁོ་གི་དམིགས་ཡུལ་དེ་གཞི་ནས་ངོས་འཛིན་བྱེད་འོང་དུས་ང་ཙམ་གྱི་ངར་འཛིན་ལྷན་སྐྱེས་ཀྱི་དམིགས་ཡུལ་ཡིན་པ་དེ་གཞི་ནས་ངོ་ཤེས་དགོས་རེད་བ། དེ་ཡིན་ཙང་སྔོན་ལ་ཨ་ནི་ཇི་ལྟར་ལྷན་སྐྱེས་ཀྱི་དམིགས་ཡུལ་མེད་པ་ཡིན་ན་ཡང་གཞན་དེ་ཚོ་ཨ་ནི་བདག་ཏུ་འཛིན་པའི་ཀུན་བཏགས་ཀྱི་དམིགས་ཡུལ་དེ་སྔོན་ལ་བཀག་དགོས་ཀྱི་ཡིན་པ་རེད། དེ་ཡིན་ཙང་དབུ་མ་འཇུག་པ་ལས་ཀྱང་ནི་ཕུང་པོ་ལྔ་ཚོགས་དེ་དེ་ནས་བདག་འཛིན་ལྷན་སྐྱེས་དམིགས་ཡུལ་ཡིན་པ་བཀག་པ་དང་། ཕུང་པོ་རེ་རེ་བ་དམིགས་ཡུལ་ཡིན་པ་བཀག་པ་དེ་འདྲ་མང་པོ་ཅིག་ཡོང་གི་འདུག་བ། དེ་ནང་བཞིན་བྱས་ནས་སྤྱོད་འཇུག་ནང་ལ་ཡང་དེ་ནས་སོ་དང་སྐྲ་སེན་བདག་མ་ཡིན་ཟེར། སོ་ཡང་བདག་མ་རེད། སྐྲ་དེ་ཡང་བདག་མ་རེད། སེན་མོ་དེ་ཡང་བདག་མ་རེད་ཟེར་ནས་ཏོག་ཙམ་བཀག་པ་རེད་བ། སོ་དང་སྐྲ་སེན་བདག་མ་ཡིན་ཟེར་དེ་ཚོ་བདག་ཏུ་གྲུབ་པ་འཛིན་པའི་འཛིན་པ་དེ་འཛིན་པ་ལྷན་སྐྱེས་ད་མ་རེད་བ། ཁོ་འཛིན་པ་ལྷན་སྐྱེས་ཡིན་ན། ང་ཙམ་གཅིག་ལ་དམིགས་བྱས་ནས་དམིགས་ཡུལ་ང་ཙམ་ལ་དམིགས་བྱས་ནས་ང་རང་བཞིན་གྱིས་གྲུབ་པ་འཛིན་པ་ཅིག་དགོས་རེད་དེ། སོ་བདག་ཏུ་གྲུབ་པ་འཛིན་མཁན་དེ་ནི་ཁོ་ངར་འཛིན་ལྷན་སྐྱེས་མ་རེད་དེ། ཡིན་ན་ཡང་ཁོ་སྔོན་ལ་བཀག་ནས། ད་བཀག་བཀག་བཀག་དེ་ཁོ་ལ་ཨ་ནི་བདག་འཛིན་ལྷན་སྐྱེས་ཀྱི་དམིགས་ཡུལ་ཟེར་མཁན་དེ་གཟུགས་སྐུ་བཙུགས་ས་ཁྱོན་ནས་མེད་པ་བྱས་ནས་ཆོས་ཅན་ཁོ་རང་ཞིག་འགྲོ་བའི་ཆེད་དུ་ཨ་ནི་དེ་རེ་རེ་རེ་ནས་ཆ་ཤས་རེ་རེ་ནས་བཀག་ཡིན་པ་རེད། སོ་དང་སྐྲ་སེན་བདག་མ་ཡིན་ཟེར། སོ་དེ་ཡང་བདག་མ་ཡིན། སྐྲ་ཡང་བདག་མ་ཡིན། སེན་མོ་ཡང་བདག་མ་ཡིན་ཟེར། བདག་ནི་རུས་པ་ཕྲ་མ་ཡིན་ཟེར། རུས་པ་དེ་ཡང་བདག་མ་ཡིན། ཁྲག་དེ་ཡང་བདག་མ་ཡིན་ཟེར། རྣག་དེ་ཡང་བདག་མ་ཡིན་ཟེར། བད་ཀན་ཡང་བདག་མ་ཡིན་ཟེར། དེ་ནས་ སྣང་མིན་བད་ཀན་བདག་མ་ཡིན་ཟེར། ཆུ་སེར་དང་ནི་རྣག་ཀྱང་མིན་ཟེར། ཆུ་སེར་ཡང་བདག་མ་ཡིན་པ། རྣག་ཡང་བདག་མ་ཡིན་པ། བདག་ནི་ཞ་དང་རྔོག་མིན་ཏེ་ཟེར། ད་ཞ་དང་རྔོག་ལ་སོགས་པ་དེ་ཚོ་ཡང་བདག་མ་ཡིན། གློ་བ་དང་མཆིན་པ་ལ་སོགས་པ་དག་ཀྱང་བདག་མ་ཡིན་ཟེར། དེ་ནས་ནང་ཁྲོལ་གཞན་ཡང་བདག་མིན་ཏེ་ཟེར། གླང་ཆེན་དག་ཀྱང་བདག་མ་ཡིན། ནང་ཁྲོལ་གཞན་ཡང་བདག་མིན་ཏེ་ཟེར། བདག་ནི་མཆིལ་ཟག་གཅིག་མ་ཡིན་ཟེར། ཤ་དང་པགས་པའང་བདག་མིན་ཏེ། དྲོད་དང་རླུང་ཡང་བདག་མ་ཡིན་ཟེར། སྤུ་ཀ་བདག་མིན་སྣབས་ཀུན་ཏུ་ཟེར། སྤུ་ཀ་དེ་ཡང་བདག་མ་ཡིན་པ། རྣམ་ཤེས་དྲོད་ཀྱང་བདག་མ་ཡིན་ཟེར། ད་རྣམ་ཤེས་ག་དུས་དེ་ལྟ་ཟེར། བདག་ཏུ་གྲུབ་པ་འཛིན་མཁན་དེ་མང་ཡོད་རེད་ལ། ཏོག་ཙམ་ཕྲ་ཕྲ་ཡོད་རེད་བ། ད་རྣམ་ཤེས་དྲོད་ཟེར་མཁན་དེ་དཔེར་ན་མིག་གི་རྣམ་པར་ཤེས་པ་ནས་ཡིད་ཀྱི་རྣམ་པར་ཤེས་པའི་བར་དུ། ག་རེ་ཟེར་དགོས་ཡིན། མིག་གི་རྣམ་པར་ཤེས་པ་ནས་ལུས་ཀྱི་རྣམ་པར་ཤེས་པའི་བར་དུ་བདག་ཏུ་གྲུབ་པ་འཛིན་མཁན་དེ་ཞེ་དྲག་རང་ཡོང་མ་རེད་བ། ད་ཡིད་ཀྱི་རྣམ་པར་ཤེས་པ་དེ་བདག་ཏུ་གྲུབ་པ་འཛིན་མཁན་མང་པོ་ཡོང་གི་རེད་བ། དེ་ཡིན་ཙང་དེ་ཏོག་ཙམ་དཀའ་ཁག་ཡིན་པ་རེད། རྣམ་ཤེས་དྲོད་ཀྱང་བདག་མ་ཡིན། གལ་ཏེ་སྒྲ་ཡི་ཤེས་རྟག་ན། དེ་ནས་གལ་ཏེ་སྒྲ་འཛིན་པའི་ཤེས་པ་དེ་རྟག་པ་ཡིན་ན། དཔེར་ན་སྒྲ་ལ་དམིགས་པའི་ཤེས་པ་ཅིག་དཔེར་ན་སྒྲ་ཐོས་པའི་ཤེས་པ་ཅིག་ཡོང་གི་རེད་བ། སྒྲ་ཐོས་པའི་རྣམ་ཤེས་དེ་རྟག་པ་ཡིན་ཟེར་གྱི་འདུག་ན། ཐམས་ཅད་ཚེ་ན་སྒྲ་འཛིན་འགྱུར། གལ་སྲིད་རྟག་པ་ཡིན་པ་ཡིན་ན་ཁོ་རྐྱེན་གྱིས་འགྱུར་བ་མེད་པ་ཞིག་དགོས་རེད་བ། རྐྱེན་གྱིས་འགྱུར་བ་མེད་པ་ཞིག་དགོས་རེད་ཡིན་ན་ཁོ་གིས་སྒྲ་ཐོས་ཀྱི་ཡིན་ན་དུས་དང་རྣམ་པ་ཐམས་ཅད་སྒྲ་ཐོས་ཀྱི་རེད། ཡང་ན་ནི་དུས་ནམ་ཡང་སྒྲ་མི་ཐོས་པ་ཡིན། དཔེར་ན་སྒྲ་ཐོས་པའི་ཤེས་པ་དེ་རྟག་པ་ཡིན་པ་ཡིན་ན་ཐམས་ཅད་ཚེ་ན་སྒྲ་འཛིན་འགྱུར་ཟེར་གྱི། ཤེས་བྱ་མེད་ན་ཅི་རེད་ན་གང་གིས་ཤེས་པ་ཤེས་འགྱུར། མེད་ཟེར་དེ་མེད། སྒྲ་འཛིན་རང་བཞིན་གང་ཡིན་པ། དེ་གཟུགས་འཛིན་པ་ཇི་ལྟར་འགྱུར་ཟེར། སྒྲ་འཛིན་པའི་རང་བཞིན་ནི་ཤེས་པ་དེ་རྟག་པ་ཡིན་གྱི་ཡིན་གྱི་ཅིག་ལ་ཡང་གཟུགས་འཛིན་པའི་ཤེས་པ་ལས་ངོ་བོ་ག་འདྲ་སེ་འགྱུར་ཐུབ་ཀྱི་རེད། དེ་འགྱུར་ཐུབ་ཡ་མ་རེད། དེ་གཟུགས་འཛིན་པ་ཇི་ལྟར་འགྱུར་ཟེར། གཅིག་ནི་ཕ་དང་བུ་ཉིད་དུ། ལྟ་ཡི་ཡང་དག་ཉིད་མིན་ཏེ་ཟེར། གང་ཟག་གཞི་གཅིག་ལ་བརྟེན་ནས་ཕ་དང་དེ། མ་རེད། ཕ་ཡང་མ་རེད། དེ་ནི་སྒྲ་འཛིན་དང་ལྡན་པའི་རང་བཞིན་དུ་ནི། དེ་ནི་སྒྲ་འཛིན་དང་ལྡན་པའི་རང་བཞིན་དུ་ནི་མཐོང་མ་ཡིན་ཟེར། དེ་སྒྲ་འཛིན་པ་དེ་ཡི་ཚེ་ན་སྒྲ་འཛིན་པ་དེ་ཡི་ཚེ་ན་ཤེས་པ་དེ་རྟག་པ་ཡིན་ཟེར་ས་ཡུལ་གཞན་གང་ཡང་མཐོང་ཡ་ཡོད་མ་རེད། རང་བཞིན་དུ་ནི་མཐོང་མ་ཡིན་ཟེར་ཏེ་ཡུལ་གཞན་མཐོང་ཡའི་ཤེས་པ་དེ། གཟུང་བྱ་ལ་སོགས་པ་ཚང་མ་ཐམས་ཅད་མཚུངས་པར་བས། གང་ཚེ་བྱེ་བྲག་ཕྱིན་ཅི་ལོག། དེ་ཚེ་འདྲ་བའི་རྟེན་གང་ཡིན་ཟེར། གང་གི་ཚེ་ན་བྱེ་བྲག་ཕྱིན་ཅི་ལོག་པ་དེའི་ཚེ་ན་འདྲ་བ་གི་རྟེན་དེ་ག་རེ་ལ་བརྟེན་ནས་བཞག་དགོས་ཀྱི་རེད། སེམས་མེད་པ་ཡང་བདག་མེད་དེ། སེམས་མེད་ཉིད་ཕྱིར་བུམ་སོགས་བཞིན་ཟེར། སེམས་མེད་ན་བདག་ཡོད་མ་རེད་བ། འོད་དང་སེམས་དང་ལྡན་པའི་ཕྱིར། ཤེས་ན་མི་ཤེས་འཇིག་པར་ཐལ་ཟེར། འོད་དང་སེམས་དང་ལྡན་པ་ཅིག་ནི་བཞག་གི་ཡིན་ན། སེམས་དང་ལྡན་པ་ཅིག་ཤེས་པ་བཞག་གི་ཡིན་ན་ནི་མི་ཤེས་འཇིག་པར་ཐལ་ཟེར། མི་ཤེས་པ་དེ་ནི་འཇིག་འགྲོ་གི་རེད། ཤེས་པ་ཅོ་ཅོ་རེད་འགྲོ་གི་རེད། ཅི་སྟེ་བདག་ལ་རྒྱུད་མེད་ན། ཅི་སྟེ་བདག་ལ་རྒྱུད་མེད་ན། སེམས་པས་དེ་ལ་ཅི་ཞིག་བྱེད་ཟེར་ཡིན་པས། སེམས་པས་དེ་ལ་ཅི་ཞིག་བྱེད་ཟེར་ན་ད་ཡི་གེ་དེ་ཚང་མི་འདུག་སེམས་པས་དེ་ལ་ཅི་ཞིག་བྱེད་ཟེར་ཡིན་པས་དེ། ཅི་སྟེ་བདག་ལ་རྒྱུད་མེད་ན། བདག་ལ་འགྱུར་བ་མེད་པ་བྱས་ནས་བདག་དེ་རྟག་པ་རང་བཞིན་གཅིག་པུ་རེད། འགྱུར་བ་མེད་པ་ཡིན་པ་ཡིན་ན་སེམས་པས་དེ་ལ་ཅི་ཞིག་བྱེད་ཟེར་ཏེ། དེའི་ཡུལ་གཅིག་ལ་སྲེད་པ་དེ་ཡི་ཚེ་ན་གཞན་ལ་སྲེད་པ་དེ་ག་འདྲ་ཅིག་རེད་ཟེར་ཡིན་པ་རེད། དེ་ལྟར་ཤེས་མེད་བྱ་བྲལ་བས། ནམ་མཁའ་བདག་ཏུ་བྱེད་པར་འགྱུར་ཟེར། གང་ཡང་མི་ཤེས་པ་ཡིན་ན་ཁོ་བྱ་བ་དང་བྲལ་བ་རེད་ཟེར། བྱ་བ་དང་བྲལ་བ་ཡིན་ཙང་བདག་ཟེར་མཁན་དེ་ནམ་མཁའ་དེ་ནམ་མཁའ་བདག་ཡིན་ཟེར་ན་འགྲིག་གི་རེད་ཟེར། ནམ་མཁའ་ཡིན་ན་བྱེད་པ་པོ་མ་རེད་བ། ནམ་མཁའ་བྱེད་པ་པོ་མེད་པ་ཡིན་ཙང་ནམ་མཁའ་དེ་བདག་ཡིན་ཟེར་ན་འགྲིག་གི་རེད་བ་ཟེར་དེ་ཡིན་པ་རེད། གལ་ཏེ་བདག་ནི་ཡོད་མིན་ན། ཡོད་མིན་ན་ལས་དང་འབྲེལ་བ་རིགས་མིན་ཏེ་ཟེར། གལ་ཏེ་བདག་མེད་པ་ཡིན་ན་ལས་དང་འབྲེལ་བ་ཟེར་མཁན་དེ་བཞག་དགོས་ཀྱི་འདུག་ལས་བྱས་ནས་ལས་ཀྱི་འབྲས་བུ་མྱོང་མཁན་བྱེད་དགོས་ཀྱི་འདུག་ལས་ནི་ཞིག་འགྲོ་གི་རེད། ལས་ཞིག་ཚར་སོང་ན་ལས་ཀྱི་འབྲས་བུ་དེ་སུས་མྱོང་གི་རེད། བདག་མེད་པ་ཡིན་ན་མྱོང་མཁན་ཡོད་མ་རེད་བ། ལས་ཀྱི་གནས་ནི་ཞིག་པས་ན། སུ་ཡི་ལས་སུ་འགྱུར་ཞེ་ན་ཟེར་ན། ལས་བྱེད་པ་པོ་དེ་སུ་རེད། ལས་ཀྱི་འབྲས་བུ་མྱོང་བ་པོ་དེ་སུ་རེད། བདག་མེད་པ་ཡིན་ན་ག་རེ་གིས་མྱོང་གི་རེད་ཟེར་གྱི་འདུག་ན། བྱ་བ་འབྲས་བཞིན་ཐ་དད་དང་ཟེར། བྱ་བ་འབྲས་བུ་བཞིན་ཐ་དད། བྱ་བ་དང་འབྲས་བུ་བཞིན་ཐ་དད་དང་། དེ་བདག་བྱེད་པ་མེད་པ་ཡང་ཟེར། དེ་བདག་གིས་བྱེད་པ་མ་རེད་ཟེར། བདག་གིས་བྱེད་པ་མ་རེད་དེ། ཡིན་ན་ཡང་རྒྱུ་གཅིག་རེད་དེ་རེད་ཟེར། ལས་བྱེད་པ་པོ་གང་ཟག་དང་འབྲས་བུ་མྱོང་བ་པོ་གང་ཟག་ལ་སོགས་པ་དེ་ཚོ་ཐ་སྙད་དུ་རྒྱུ་གཅིག་རེད་དེ་རེད་ཟེར། ཡིན་ན་ཡང་ཁོ་རང་རང་གནས་སྐབས་ཐ་དད་པ་རེད་ཟེར། གནས་སྐབས་ཐ་དད་པ་རེད་ཟེར་ཙང་དེ་བདག་ཏུ་གྲུབ་པ་གཅིག་གིས་བྱས་པ་མ་རེད། ཐ་སྙད་དུ་ལས་བྱེད་པ་པོ་དེས་བྱས་པ་ལ་བརྟེན་ནས་ཐ་སྙད་དུ་འབྲས་བུ་མྱོང་བ་པོ་དེ་གིས་མྱོང་ཟེར་ནས་བཞག་ཆོག་གི་རེད། དེ་བདག་བྱེད་པ་མེད་པ་ཡང་། འོག་པོ་གཉིས་ཀ་ལ་གྲུབ་པས་དེ་རྩོད་དོན་མེད་མ་ཡིན་ནོ་ཟེར། སྐྱེ་བ་སྔ་མ་གི་ལས་བྱེད་པ་པོ་གང་ཟག་དེས་ལས་བྱས་པ་ལ་བརྟེན་ནས་ད་ལྟ་བདག་རང་དབང་ཅན་དེ་ཉིད་ཀྱིས་བྱས་པ་མེད་པ་ཡང་འབྲས་བུ་མྱོང་བ་དེས་ན་འོག་པོ་གཉིས་ཀ་ང་གཉིས། སྔ་རྒོལ་ཕྱི་རྒོལ་གཉིས་ཀ་ང་གཉིས་ལ་རྩོད་མེད་རེད། རྩོད་མེད་ཡིན་ཙང་དེ་ལ་རྩོད་པ་བྱེད་པ་ལ་དགོས་པ་གང་ཡང་ཡོད་མ་རེད། ལས་བྱེད་པ་ཆུད་མི་ཟ་བ་དང་འབྲས་བུ་མྱོང་རྒྱུ་ཡོད་པ་དེ་ཡིན་ན་རྩོད་མེད་རེད། དེ་རྩོད་དོན་མེད་མ་ཡིན་ནོ་ཟེར་དེ་ཡིན་པ་རེད། རྒྱུ་ལྡན་འབྲས་བུ་དང་བཅས་ཤིང་། མཐོང་བ་དེ་ནི་སྲིད་མ་ཡིན་ཟེར། རྒྱུ་དང་ལྡན་པའི་འབྲས་བུ་དང་བཅས་པ་མཐོང་བ་དེ་ནི་རྩ་བ་ནས་སྲིད་པ་མ་རེད་ཟེར། དཔེར་ན། རྒྱུ་ཡི་གནས་སྐབས་དེ་འབྲས་བུ་ཡི་གནས་སྐབས་སུ་ལ་འགྱུར་བ་མེད་པ་བྱས་ནས་བསྡད་བསྡད་མཁན་དེ་རྩ་བ་ནས་ཡོད་མ་རེད། རྒྱུ་གཅིག་ལ་ནི་བརྟེན་ནས་སུ། བྱེད་པོ་སྤྱོད་པོ་ཞེས་བྱ་སྟེ་ཟེར། ཁོ་གཉིས་རྒྱུ་གཅིག་པ་ཡིན་ཙང་འབྲས་བུ་མྱོང་བ་པོ་དང་། ལས་བྱེད་པ་པོ་གཉིས་པོ་དེ་རྒྱུ་གཅིག་ཡིན་ཟེར་ཙང་། རྒྱུ་ཡི་གནས་སྐབས་སུ་བྱས་བཞག་མཁན་དེ་འབྲས་བུ་མྱོང་བ་པོ་གང་ཟག་དེ་གིས་མྱོང་བ་དེ་ཡིན་ཟེར་ན། ལས་ཀྱི་འབྲས་བུ་ཆུད་ཟ་མ་རེད། ཁོ་རང་རང་རྒྱུ་གཅིག་ཡིན་ཙང་རང་གིས་བྱས་པའི་ལས་ཀྱི་འབྲས་བུ་དེ་རང་ཉིད་ཀྱི་འབྲས་བུ་དེ་མྱོང་བ་ཅིག་རེད་མ་གཏོགས་གང་ཟག་གཞན་གྱིས་མྱོང་ཁ་ཡོང་བ་དེ་འདྲ་མ་རེད། བྱེད་པོ་སྤྱོད་པོ་ཞེས་བྱ་སྟེ་ཟེར་གྱི་ཡིན་པས། འདས་དང་མ་འོངས་པ་ཡི་སེམས། བདག་མེད་དེ་ནི་མེད་པའི་ཕྱིར་ཟེར། ད་བདག་ཟེར་ཡིན་དེ་ག་རེ་རེད་ཟེར་ན། འོ་ན་གཙོ་བོ་དེ་སེམས་ལ་བཞག་གི་ཡིན། སེམས་ལ་བཞག་གི་ཡིན་ཟེར་གྱི་འདུག་ན། སེམས་ཀྱི་རྣམ་པར་ཤེས་པའི་གི་སེམས་དེ་ལ་བཞག་གི་ཡིན་ཟེར་ན། འོ་ན་འདས་པའི་སེམས་དེ་རེད། མ་འོངས་པའི་སེམས་དེ་རེད། ད་ལྟ་ཡི་སེམས་དེ་བཞག་གི་ཡིན་ཟེར། ཨོ་ཏོ་ཟེར་ནས་བྱེད་པ་བྱེད་པ་ཡིན་པ་རེད། བདག་མེད་དེ་ནི་མེད་པའི་ཕྱིར་ཟེར། ད་འདས་པའི་སེམས་དེ་ནི་འདས་ཚར་རེད། ད་ལྟ་བདག་ཡོད་མ་རེད་བ་ཟེར། འོན་ཏེ་ཅི་སེམས་བདག་ཡིན་ན་ཟེར། མ་འོངས་པའི་སེམས་ནི་གཞི་ནས་གྲོལ་རྒྱུ་བསྡད་ཡོད་རེད། ཅི་སེམས་བདག་ཡིན་ན་ཟེར། ད་ལྟ་ཡི་སེམས་དེ་བདག་ཡིན་ན། ད་ལྟ་ནི་ཡོད་བཞིན་པའི་སེམས་དེ་བདག་ཡིན་ན། དེ་ཤི་ན་ཡང་བདག་མེད་ལ་ཟེར། ད་ལྟ་ཡི་སེམས་དེ་ཡང་སྐད་ཅིག་གཉིས་པའི་དུས་སུ་ཞིག་འགྲོ་གི་རེད། ཁོ་སྐད་ཅིག་སྐད་ཅིག་གིས་ཞིག་པ་ཡིན་ཙང་སྐད་ཅིག་གཉིས་པའི་དུས་སུ་རང་གྲོལ་དུས་ཀྱི་སྐད་ཅིག་གཉིས་པའི་དུས་སུ་ཁོ་ད་ལྟ་ཡི་སེམས་དེ་ད་ལྟ་ཡི་སེམས་མ་ཡིན་པ་ཆགས་འགྲོ་རེད་བ། ད་ལྟ་ཡི་སེམས་མ་ཡིན་པ་ཆགས་འགྲོ་དུས་དེའི་ཚེ་ན་འོ་ན་བདག་ཟེར་མཁན་དེ་མཚན་གཞི་ག་རེ་བཞག་ག་ཟེར།